ད་དགུ་པ་བཤད་པ་རེད། གོང་དུ་སྡོམ་བཤད་པའི་སྐབས་སུ། དུ་དང་ཅིའི་ཕྱིར་ཉེར་ལེན་དང་། མཚན་ཉིད་དེའི་རྣམ་གཞག་དང་། གོ་རིམ་དོན་དང་དཔེ་ཡི་དང་ཟེར་དུས། ཨ་ནི་དཔེ་དེ་བརྒྱད་པ་རེད། དཔེར་ན་ཕུང་པོ་ལྔ་ལ་དཔེ་བཞི་དཔེ་ལྔ་བཞག་པ་རེད་བ། གཟུགས་ཀྱི་ཕུང་པོ། དེ་ནས་དབུ་བ་འདོད་པ་འདྲ་བོ་ཟེར་དཔེ་དེ་ད་དེ་དཔེ་བཞི་བརྒྱད་པ་རེད། ད་དགུ་པ་ལ་རབ་དབྱེ་ཟེར་ཏེ་དཔེ་དབྱེ་ཟེར་དབྱེ་དེ་ཚིག་རབ་དབྱེ་ཟེར་གི་འདུག་བ། རབ་དབྱེ་ཟེར་དེ་དབྱེ་བ་ལ་ཟེར་གི་ཡོད་མ་རེད། གཅིག་བྱས་ན་གོང་དུ་སྡོམ་བཤད་པའི་སྐབས་སུ་དབྱེ་བ་ལ་བཤད་ན་མི་ཤེས། ད་མདོར་ན་དོན་དག་ངོ་མ་དེ་རབ་དབྱེ་ཟེར་ཏེ་དབྱེ་བ་ལ་ཟེར་གི་ཡོད་མ་རེད། ཁྱད་ཆོས་རྒྱས་པར་བཤད་པ་ལ་ཟེར་གི་རེད། ད་རབ་དབྱེ་ཟེར་དུས་མདོར་ན། གོ་རིམ་དོན་དང་དཔེ་ཡི་དང་ཟེར་བ་རེད། གོ་རིམ་བྱས། དོན་བྱས། ད་དོན་ཟེར་དེ་དོན་དག་ལ་མ་ལབ་པ་དེ་རྒྱུ་མཚན་ལ་རེད་འདུག་བ། ཨ་ནི་གོ་རིམ་དོན་དང་དཔེ་དཔེ་དེ་ཁ་སང་ཡོད། ད་རབ་དབྱེ་རེད། རབ་དབྱེ་ཟེར་ན་ཁྱད་ཆོས་རྒྱས་པར་བཤད་པ་རེད། ད་དགུ་པ་རབ་དབྱེ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ་ནི་ཟེར་བ་རེད། དང་པོ་དྲི་བ་ཞེས་པ་རེད་བ། དྲི་བ་འདི་རེད། ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཀྱི་རབ་ཏུ་དབྱེ་བ་གང་ཞེ་ན་བར་དུ་དྲི་བ་རེད། ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཀྱི་རབ་ཏུ་དབྱེ་བ་གང་ཞེ་ན་སྟེ། ཕུང་པོ་དང་ཁམས་དང་སྐྱེ་མཆེད་ཀྱི་ཁྱད་ཆོས་རྒྱས་པར་བཤད་ན་ག་འདྲ་རེད། ག་འདྲ་ཡིན་དྲི་བ་རེད། ཕུང་པོའི་ཁྱད་ཆོས་རྒྱས་པར་བཤད་ན་ག་འདྲ་རེད། ཁམས་ཀྱི་ཁྱད་ཆོས་རྒྱས་པར་བཤད་ན་ག་འདྲ་རེད། སྐྱེ་མཆེད་ཀྱི་ཁྱད་ཆོས་རྒྱས་པར་བཤད་ན་ག་འདྲ་རེད་ཟེར་དྲི་བ་རེད། བྱས་ཙང་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཀྱི་རབ་ཏུ་དབྱེ་བ་གང་ཞེ་ན་སྟེ། གཟུགས་ལ་སོགས་པའི་ཕུང་པོ་དང་། ཡང་ན་མིག་གི་ཁམས་ལ་སོགས་པའི་ཁམས་དང་མིག་གི་སྐྱེ་མཆེད་ལ་སྐྱེ་མཆེད་རྣམས་ཀྱི་ཁྱད་ཆོས་རྒྱས་པར་བཤད་ན་གང་འདྲ་ཡིན་ཟེར་དྲི་བ་རེད། ད་གཉིས་པ་ལན་ལ་དེ་ནས་གཉིས་ཡོད་རེད། རྒྱས་པའི་རབ་དབྱེ་60། བསྡུས་པའི་རབ་དབྱེ་13་བཤད་པ་དང་གཉིས་ཡོད་པའི་ལས་དང་པོ། རྒྱས་པའི་རབ་དབྱེ་60་ལ་ཡང་ས་བཅད་གཉིས་ཡོད་རེད། སྡོམ་གྱི་མདོར་བསྟན་ངོ་བོ་རྒྱས་པར་བཤད་པ། ད་དེ་ལ་གསུམ་ཡོད་རེད། སྡོམ་གྱི་མདོར་བསྟན་པ། ངོ་བོ་རྒྱས་པར་བཤད་པ། ཚུལ་བདུན་སྦྱར་བ་དང་གསུམ་ཡོད་པའི་ནང་ནས་དང་པོ་སྡོམ་གྱི་མདོར་བསྟན་པ་ནི་ཟེར་བ། ད་སྡོམ་གྱི་སྒོ་ནས་མདོར་བསྟན་པ་རེད། དེ་ནས་སྡོམ་བར་སྡོམ་བསྡུ་ན་སྡོམ་བསྡུ་ན་ཟེར་ཏེ་སྡོམ་བསྡུ་ན་ཟེར་ཏེ། དེ་ནས་བར་སྐབས་ཀྱི་སྡོམ་གྱི་སྒོ་ནས་བཤད་ན་ཟེར་དགོས་རེད། སྤྱིའི་སྡོམ་མ་ཡིན་པ་བར་སྐབས་ཀྱི་སྡོམ་གྱི་སྒོ་ནས་བཤད་པ་ཡིན་ན། ཨ་ནི་སྡོམ་དེ་འདྲ་ཡོད་རེད་ཟེར། རྫས་ཡོད་ཤེས་བྱ་གཟུགས་ཅན་སོགས། ཟག་བཅས་འབྱུང་ལ་སོགས་པ་དང་། འདས་དང་རྐྱེན་ལ་སོགས་པ་རྣམས། ཇི་ལྟར་དུ་ཞིག་ཅིའི་ཕྱིར་ཟེར་ཏེ་ཚང་མར་སྦྱར་ཡ་རེད། རྫས་ཡོད་བཤད་པའི་སྐབས་སུ་ཇི་ལྟར་དུ་ཞིག་ཅིའི་ཕྱིར་ཟེར་ནས་བཤད་དགོས་རེད། ཤེས་བྱ་བཤད་པའི་སྐབས་སུ་ཤེས་བྱ་ཇི་ལྟར་དུ་ཞིག་ཅིའི་ཕྱིར་བཤད་དགོས་རེད། གཟུགས་ཅན་བཤད་པའི་སྐབས་སུ་ཡང་ཇི་ལྟར་དུ་ཞིག་ཅི། ད་ཇི་ལྟར་ཟེར་ཏེ་མཚན་ཉིད་རེད། མ་རེད། མཚན་ཉིད་རེད། དུ་ཞིག་ཟེར་ཏེ་མཚན་གཞི་རེད། ཅིའི་ཕྱིར་ཟེར་དགོས་པ་རེད། བྱས་ཙང་ད་རྫས་ཡོད་ཞེས་འདི་སུ་ཚང་མར་སྦྱར་དགོས་རེད། རྫས་ཡོད་ལ་སོགས། དེ་ནི་རྫས་ཡོད་ལ་སོགས། དེ་ནི་རྫས་ཡོད་ལ་སོགས་པའི་རབ་དབྱེ་བཤད་པའི་སྐབས་སུ་ཡང་ཇི་ལྟར་དུ་ཞིག་ཅིའི་ཕྱིར་ཟེར་ནས་བཤད་དགོས་ཀྱི་ཡོད་རེད། ཤེས་བྱ་ལ་སོགས་པའི་རབ་དབྱེ་བཤད་པའི་སྐབས་སུ་ཡང་ཇི་ལྟར་དུ་ཞིག་ཅིའི་ཕྱིར་ཟེར་ནས་བཤད་དགོས་ཀྱི་ཡོད། གཟུགས་ཅན་ལ་སོགས་པའི་རབ་དབྱེ་བཤད་པའི་སྐབས་སུ་ཡང་ཇི་ལྟར་དུ་ཞིག་ཅིའི་ཕྱིར་ཟེར་ནས་བཤད་དགོས་རེད། དཔེར་ན། ཇི་ལྟར་ཟེར་ན་མཚན་ཉིད་རེད། དུ་ཞིག་ཟེར་ན་མཚན་གཞི་རེད། ཅིའི་ཕྱིར་ཟེར་ན་དགོས་པ་རེད། ད་རྫས་ཡོད་ཀྱི་མཚན་ཉིད་ག་རེ་རེད། རྫས་ཡོད་ཀྱི་མཚན་གཞི་ག་རེ་རེད། ག་རེ་བྱས་ནས་རྫས་ཡོད་བསྟན་པ་རེད་ཟེར་དེ་ལ་ལབ་ཀྱི་ཡོད་རེད། བྱས་ཙང་ད་དེ་ཚང་མ་ལ་སྦྱར། ཇི་ལྟར་དུ་ཞིག་ཅིའི་ཕྱིར་ཟེར་སྟེང་གི་མཐའ་ཡི་སེལ་བྱེད་མེད་དོ། སྟེང་ཐམས་ཅད་ལ་སྦྱར། རྫས་ཡོད་ལ་སོགས་པའི་རབ་དབྱེ་བཤད་པའི་སྐབས་སུ་ཡང་ཇི་ལྟར་དུ་ཞིག་ཅིའི་ཕྱིར་སྒོ་ནས་བཤད་ཟེར་ཏེ། ཇི་ལྟར་དུ་ཞིག་ཅིའི་ཕྱིར་ཏེ་མཚན་ཉིད་མཚན་གཞི་དགོས་པ་གསུམ་གྱི་སྒོ་ནས་བཤད། ཤེས་བྱ་ལ་སོགས་པའི་རབ་དབྱེ་བཤད་པའི་སྐབས་སུ་ཡང་ཨ་ནི་མཚན་ཉིད་མཚན་གཞི་དགོས་པ་གསུམ་གྱི་སྒོ་ནས་བཤད། གཟུགས་ཅན་ལ་སོགས་པའི་རབ་དབྱེ་བཤད་པའི་སྐབས་སུ་ཡང་དེ་ནི་མཚན་ཉིད་མཚན་གཞི་དགོས་པའི་སྒོ་ནས་བཤད། དེ་ནི་ཟག་བཅས་ ལ་སོགས་པའི་རབ་དབྱེ་བཤད་པའི་སྐབས་སུ་ཡང་ཇི་ལྟར་དུ་ཞིག་ཅི་ཕྱིར་ཏེ་མཚན་ཉིད་མཚན་གཞི་དགོས་པའི་སྒོ་ནས་བཤད། གཞུང་ལ་སོགས་པའི་རབ་དབྱེ་བཤད་པའི་སྐབས་སུ་ཡང་ཇི་ལྟར་དུ་ཞིག་ཅི་ཕྱིར་ཏེ་དེ་ནི་མཚན་ཉིད་མཚན་གཞི་དགོས་པའི་སྒོ་ནས་བཤད་ཟེར་བ། ཨ་ནི་འདས་པ་ལ་སོགས་པའི་རབ་དབྱེ་བཤད་པའི་སྐབས་སུ་ཡང་ཇི་ལྟར་དུ་ཞིག་ཅི་ཕྱིར་ཏེ་ཨ་ནི་མཚན་ཉིད་དགོས་པ། མཚན་ཉིད་མཚན་གཞི་དགོས་པའི་སྒོ་ནས་བཤད། དེ་ནས་རྐྱེན་ལ་སོགས་པའི་རབ་དབྱེ་བཤད་པའི་སྐབས་སུ་ཡང་ཇི་ལྟར་དུ་ཞིག་ཅི་ཕྱིར་ཏེ་དེ་ནས་མཚན་ཉིད་མཚན་གཞི་དགོས་པའི་སྒོ་ནས་བཤད་དགོས་རེད་ཟེར། ད་འདི་གར་རབ་དབྱེ་དེ་ལ་བདུན་བྱུང་བ་རེད། རྫས་ཡོད་ལ་སོགས་པའི་རབ་དབྱེ་དང་གཅིག་ཤེས་བྱ་ལ་སོགས་པའི་རབ་དབྱེ་དང་གཉིས། གཟུགས་ཅན་ལ་སོགས་པའི་རབ་དབྱེ་དང་གསུམ། ཟག་བཅས་ལ་སོགས་པའི་རབ་དབྱེ་དང་བཞི། བྱུང་ལ་སོགས་པའི་རབ་དབྱེ་དང་ལྔ། འདས་པ་ལ་སོགས་པའི་རབ་དབྱེ་དང་དྲུག་རྐྱེན་ལ་སོགས་པའི་རབ་དབྱེ་དང་བདུན་ཟེར་བ་རེད། ད་དེ་ཚོ་ཚང་མ་བཤད་རེད། ད་དེ་འདྲའི་གྲངས་ཀ་བརྒྱབ་ན་60་ཐམ་པ་སླེབས་དགོས་རེད། དེ་ཚོ་ཇི་ལྟར་དུ་ཞིག་ཅི་ཕྱིར། ཇི་ལྟར་ཟེར་ན་མཚན་ཉིད་རེད། དུ་ཞིག་ཟེར་ན་མཚན་གཞི་རེད། ཅི་དགོས་པ་རེད། ཨ་ནི་ཚང་མ་ལ་ཨ་ནི་ཇི་ལྟར་དུ་ཞིག་ཅི་ཕྱིར་ཏེ་མཚན་ཉིད་མཚན་གཞི་དགོས་པའི་སྒོ་ནས་བཤད་དགོས་རེད་ཟེར་དགོས་རེད། བཤད་དགོས་རེད་ཅེས། ད་དེ་སྡོམ་གྱི་སྒོ་ནས་སྡོམ་གྱི་མདོར་བསྟན་པ་རེད། ད་དེ་ནས་ངོ་བོ་རྒྱས་པར་བཤད་པ་ལ། གཉིས་པ་ངོ་བོ་རྒྱས་པར་བཤད་པ་ལ། ད་ཡང་གཉིས་པ་ངོ་བོ་རྒྱས་པར་བཤད་པ་ལ་ས་བཅད་བདུན་ཡོད་རེད། ས་བཅད་བདུན་ཟེར། ས་བཅད་བདུན་ད་ལྟ་དེ་སྡོམ་ད་རང་རེད། གཉིས་པ་ངོ་བོ་རྒྱས་པར་ས་བཅད་བདུན་རེད་བ། རྫས་ཡོད་ལ་སོགས་པའི་རབ་དབྱེ། ཤེས་བྱ་ལ་སོགས་པའི་རབ་དབྱེ། གཟུགས་ཅན་ལ་སོགས་པའི་རབ་དབྱེ། ཨ་ནི་ཟག་བཅས་ལ་སོགས་པའི་རབ་དབྱེ། དེ་ནས་དེ་རེད་བ། ག་སུ་རེད། ཟག་བཅས་ལ་སོགས་པའི་རབ་དབྱེ་བྱས། ཨ་ནི་ད་ལྟ་དེ་འབྱུང་བ་ལ་སོགས་པའི་རབ་དབྱེ། འདས་པ་ལ་སོགས་པའི་རབ་དབྱེ། རྐྱེན་ལ་སོགས་པའི་རབ་དབྱེ་དང་ཨ་ནི་བདུན་ཡོད་པའི་ནང་ནས་དང་པོ་རྫས་ཡོད་ལ་སོགས་པའི་རབ་དབྱེ་བཤད་པ་ལ་ཟེར་བ། དང་པོ་རྫས་ཡོད་ལ་སོགས་པའི་རབ་དབྱེ་བཤད་པ་ལ། དེ་ནས་དེ་རེད་བ། ག་སུ་རེད། རྩ་བའི་ས་བཅད་བཞི་ཡོད་རེད། རྫས་ཡོད་བཤད་པ། བཏགས་ཡོད་བཤད་པ། རྫས་སུ་ཡོད་པར་བཤད་པ། བཏགས་པར་ཡོད་པར་བཤད་པ། ཀུན་རྫོབ་ཏུ་ཡོད་པར་བཤད་པ། དོན་དམ་དུ་ཡོད་པར་བཤད་པ་དང་བཞི་ཡོད་རེད། ད་དང་པོ་རེད་བ། ག་སུ་རེད། དེ་ནས་ས་བཅད་དང་པོ་རྫས་ཡོད་ལ་སོགས་པའི་རབ་དབྱེ་བཤད་པ་ལ་ནང་གསེས་ས་བཅད་བཞི། རྫས་སུ་ཡོད་པར་བཤད་པ། བཏགས་པར་ཡོད་པར་བཤད་པ། ཀུན་རྫོབ་ཏུ་ཡོད་པར་བཤད་པ། དོན་དམ་དུ་ཡོད་པར་བཤད་པ་དང་བཞི་ཡོད་པའི་ནང་ནས་དང་པོ་ཨ་ནི་རྫས་སུ་ཡོད་པར་བཤད་པ་རེད། རྫས་སུ་ཡོད་པར་བཤད་པ་རེད། ཨ་ནི་རྫས་སུ་ཡོད་པར་བཤད་པ་ལ་མཚན་ཉིད་དང་དྲི་བ་གཉིས་ཡོད་པའི་ནང་ནས་དང་པོ་མཚན་ཉིད་དྲི་བ་རེད། ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཇི་ལྟར་ན་རྫས་སུ་ཡོད་པ་ཡིན་ཏེ་ཟེར་བ། ཕུང་ཁམས་སྐྱེ་མཆེད་རྫས་སུ་ཡོད་པ་དེའི་མཚན་ཉིད་གང་ཡིན་ཟེར་བ་རེད། ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཇི་ལྟར་ན་རྫས་སུ་ཡོད་པ་ཡིན་ཏེ། ཕུང་ཁམས་སྐྱེ་མཆེད་རྣམས་རྫས་སུ་ཡོད་པ་དེའི་མཚན་ཉིད་ག་འདྲ་ཡིན་དྲི་བ་རེད། དེ་དྲི་བ་གཅིག་རེད། རྫས་སུ་ཡོད་པ་ནི་དུ་ཞིག་སྟེ། དུ་ཞིག་སྟེ། ཨ་ནི་མཚན་གཞི་རྫས་སུ་ཡོད་པ་ལ་ག་ཚོད་ཡོད་ཟེར་བ། རྫས་སུ་ཡོད་པ་ན་དུ་ཞིག་མཚན་གཞི་རྫས་སུ་ཡོད་པ་ལ་ག་ཚོད་ཡོད་དྲི་བ། དེ་ནས་ཅིའི་ཕྱིར་རྫས་སུ་ཡོད་པར་བཏགས། འདི་བཏགས་ཟེར་ཏེ་བསྟན་ཞེས་པའི་དོན་དག་རེད། ཅིའི་ཕྱིར་རྫས་སུ་ཡོད་པར་བཏགས་ཅེ་ན་སྟེ། ག་རེ་བྱས་ནས་རྫས་སུ་ཡོད་པ་ཟེར་མཁན་ཅིག་སངས་རྒྱས་ཀྱིས་གསུངས་པ་རེད། བསྟན་པ་རེད་ཟེར་བ་རེད། ཅིའི་ཕྱིར་རྫས་སུ་ཡོད་པར་བཏགས། བཏགས་ཟེར་ན་བསྟན་པའི་དོན་དག་རེད་བ། གཞན་ལ་བསྟན་པའི་དོན་དག་རེད། གསུངས་པའི་དོན་དག་རེད། བྱས་ཙང་ཅིའི་ཕྱིར་རྫས་སུ་ཡོད་པར་བཏགས་ཏེ། ག་རེ་བྱས་ནས་རྫས་སུ་ཡོད་པར་བསྟན་པ་རེད། ག་རེ་བྱས་ནས་རྫས་སུ་ཡོད་པར་གསུངས་པ་རེད་ཟེར། ད་དྲི་བ་གསུམ་བྱུང་བ་རེད་བ། ཨ་ནི་ཇི་ལྟར་དུ་ཞིག་ཅིའི་ཕྱིར་ཟེར་ཏག་ཏག་ཕྱིན་པ་རེད། ད་རྫས་ལ་སོགས་པའི་རབ་དབྱེ་ལ། ཨ་ནི་དང་པོ་མཚན་ཉིད་བཤད་པ་རེད། ད་དང་པོ་མཚན་ཉིད། རྫས་སུ་ཡོད་པའི་མཚན་ཉིད། རྫས་ཡོད་ཀྱི་མཚན་ཉིད་རེད་བ། རྫས་ཡོད་མཚན་ཉིད། ད་དེ་རྫས་ཡོད་ལ་བཞི་ཡོད་པས་ན་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་མཚན་ཉིད་རེད། རྫས་ཚང་མེད་པ་རེད། ད་དེ་རེད་བ། དབང་པོའི་ད་དང་པོ་རྫས་ཡོད་ཀྱི་འདིའི་སྐབས་འདིའི་རྫས་ཡོད་མཚན་ཉིད། དབང་པོའི་སྤྱོད་ཡུལ་དུ་བརྗོད་པ་དང་དེ་ལས་གཞན་པ་ལ་མི་ལྟོས་ན་རྫས་སུ་ཡོད་པའོ་སྟེ། དེ་ནས་དེ་རེད་བ། ག་སོར་མིང་དང་གཅིག་དེ་ནས་རྟགས་དང་གཉིས། དཔེ་དང་གསུམ། མཚན་ཉིད་ལ་སོགས་ལ་ལྟོས་མི་དགོས་པར། དབང་པོའི་ཡུལ་དུ་ དབང་པོའི་ཡུལ་དུ་གྱུར་ཐུབ་མཁན་དེ། དེ་ལ་རྫས་ཡོད་ཟེར་གྱི་རེད་ཟེར་བ་རེད། ལྟོས་མི་དགོས་པར་གཞན་ལ་ལྟོས་མི་དགོས་པར་ཁོ་རང་ཁོ་རང་དབང་པོའི་ཡུལ་དུ་གྱུར་ཐུབ་མཁན་དེ་ལ་ཨ་ནི་རྫས་སུ་ཡོད་པ་ཟེར་གྱི་རེད་ཟེར། རྫས་སུ་ཡོད་པ། བྱས་ཙང་དབང་པོའི་སྤྱོད་ཡུལ་བརྗོད་པ་དང་དེ་ལས་གཞན་པ་ལ་མི་ལྟོས་པ་ནི་རྫས་སུ་ཡོད་པ་སྟེ། གཞན་སུ་གང་ལ་ལྟོས་མི་དགོས་པར་ཁོ་རང་ཁོ་རང་དབང་པོའི་ཡུལ་དུ་གྱུར་ཐུབ་མཁན་དེ་ལ་ཨ་ནི་རྫས་སུ་ཡོད་པ་ཟེར་གྱི་རེད་ཟེར་གྱི་རེད། རྫས་སུ་ཡོད་པ། དེ་མཚན་ཉིད་རེད། ད་གཉིས་པ་མཚན་གཞི་རེད། ཐམས་ཅད་ཀྱང་རྫས་སུ་ཡོད་པའོ་སྟེ་ཟེར་བ་རེད། ཕུང་པོ་ཁམས་སྐྱེ་མཆེད་ཐམས་ཅད་རྫས་སུ་ཡོད་པ་ཡིན། རྫས་སུ་ཡོད་པའི་མཚན་གཞི་ཡིན་ཟེར་བ་རེད། ཐམས་ཅད་ཀྱང་རྫས་སུ་ཡོད་པའོ་སྟེ། ཕུང་པོ་ཁམས་སྐྱེ་མཆེད་ཐམས་ཅད་རྫས་སུ་ཡོད་པའི་མཚན་གཞི་ཡིན་ཟེར་བ་རེད། ད་འདི་གི་ད་མཚན་གཞི་རེད་བ། ད་དགོས་པ། བདག་ལ་རྫས་སུ་མངོན་པར་ཞེན་པ་སྤང་བའི་ཕྱིར་རྫས་སུ་ཡོད་པར་བརྟག་གོ་སྟེ། འདི་བརྟག་ཟེར་ན་བསྟན་པའི་དོན་དག་རེད། བདག་ལ་རྫས་སུ་ཡོད་པར་མངོན་པར་ཞེན་པ་སྤང་བའི་ཕྱིར་རྫས་སུ་ཡོད་པར་བརྟག་གོ་སྟེ་ཟེར་བ་རེད། བདག་རྫས་སུ་ཡོད་པ་གཅིག་རེད་འདུག་སྙམ་པའི་ཞེན་པའི་ཞེན་ཆགས་སྤང་བའི་ཆེད་དུ་ཨ་ནི་རྫས་སུ་ཡོད་པ་དེ་ཚོ་བཤད་པ་རེད། སངས་རྒྱས་ཀྱིས་བཤད་པ་རེད་ཟེར་བ་རེད། བདག་ལ་རྫས་སུ་ཡོད་པར། ད་འདི་རྫས་སུ་ཡོད་མཁན་འདི་འདི་ཚོ་རེད་ལབ་ནས་ཨ་ནི་བདག་དེ་རྫས་ཡོད་མ་ཡིན་པ་ཧ་གོ་གོ་བ་རེད། ཅེས་བདག་ལ་རྫས་སུ་མངོན་པར་ཞེན་པ་སྤང་བའི་རྫས་སུ་ཡོད་པར་བརྟག་གོ་སྟེ། བདག་དེ་རྫས་ཡོད་རེད་འདུག་སྙམ་པའི་ཞེན་ཆགས་སྤང་བའི་ཕྱིར་དུ་ཨ་ནི་རྫས་སུ་ཡོད་པ་ཟེར་མཁན་དེ་སངས་རྒྱས་ཀྱིས་བསྟན་པ་སངས་རྒྱས་ཀྱིས་གསུངས་པ་རེད་ཟེར་བ་ལས། འོ་འདི་གི་ཨ་ནི་རྫས་ཡོད་ལ་སོགས་པའི་རབ་དབྱེ་བཤད་པ་ལ། རྫས་ཡོད་ལ་སོགས་པའི་རབ་དབྱེ་བཤད་པ་ལ་བཞི་ཡོད་པའི་ནང་ནས་ཨ་ནི་རྫས་སུ་ཡོད་པ་ཟེར་མཁན་དེ་གི་མཚན་ཉིད་བཤད། མཚན་གཞི་བཤད། དགོས་པ་བཤད་པ་རེད། ད་དེ་ནི་རྫས་ཡོད་ལ་སོགས་པའི་རབ་དབྱེ་བཤད་པ་ལ་བཞི་ཡོད་རོ། རྫས་སུ་ཡོད་པ། བཏགས་པར་ཡོད་པ། ཀུན་རྫོབ་ཏུ་ཡོད་པ། དོན་དམ་དུ་ཡོད་པ་ཟེར། ད་གཉིས་པ་བཏགས་པར་ཡོད་པ་ནི། གཉིས་པ་བཏགས་པར་ཡོད་པར་བཤད་པ་ལ། གཉིས་པ་བཏགས་པར་ཡོད་པར་བཤད་པ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་དང་པོ་དྲི་བ་རེད། ཇི་ལྟར་ན་བཏགས་པར་ཡོད་པ་ཡིན། བཏགས་པར་ཡོད་པ་ནི་ན་དུ་ཞིག་ཅིའི་ཕྱིར་བཏགས་པར་ཡོད་པར་བརྟག་ཅེ་ན་བར་དུ་དྲི་བ་རེད། ཇི་ལྟར་ན་བཏགས་པར་ཡོད་པ་ཡིན་ཏེ། དེ་ནས་བཏགས་པར་ཡོད་པའི་མཚན་ཉིད་གང་ཡིན་ཟེར། ཇི་ལྟར་ན་བཏགས་པར་ཡོད་པ་ཡིན་ཏེ། བཏགས་པར་ཡོད་པའི་མཚན་ཉིད་གང་ཡིན་ཟེར་བ་དྲི་བ་གཅིག་བཏགས་པར་ཡོད་པ་ནི་དུ་ཞིག་སྟེ། བཏགས་པར་ཡོད་པ་ལ་མཚན་གཞི་ག་ཚོད་ཡོད་ཟེར་བ་རེད། དེ་ནས་ཅིའི་ཕྱིར་བཏགས་པར་ཡོད་པར་བརྟག་ཅེ་ན་སྟེ། ག་རེ་བྱས་ནས་བཏགས་པར་ཡོད་པ་ཨ་ནི་སངས་རྒྱས་ཀྱིས་བསྟན་པ་རེད། ག་རེ་བྱས་ནས་བཏགས་པར་ཡོད་པ་སངས་རྒྱས་ཀྱིས་གསུངས་པ་རེད་ཟེར་དྲིས་བཅུག་ན་ཟེར་བ་རེད། ཨ་ནི་གཉིས་པ་ལན་རེད། ལན་ལ་མཚན་ཉིད་མཚན་གཞི་དགོས་པ་གསུམ་ཡོད་པ་ལ་དང་པོ་མཚན་ཉིད་ནི་ཟེར་བ་རེད། དབང་པོའི་སྤྱོད་ཡུལ་བརྗོད་པ་དང་དེ་ལས་གཞན་པ་ལྟོས་པ་དང་ལྟོས་པ་དང་བཅས་པ་ནི་བཏགས་པ་ཡོད་པའོ་སྟེ་ཟེར་བ་རེད། དེ་ནས་གཞན་ལ་ལྟོས་ནས་དབང་པོའི་ཡུལ་དུ་གྱུར་ཐུབ་མཁན་དེ། གྱུར་མཁན་དེ་དེ་ནི་བཏགས་ཡོད་ཟེར་གྱི་རེད་ཟེར་བ་རེད། དབང་པོའི་སྤྱོད་ཡུལ་བརྗོད་པ་དང་ད་གིན་ལྡོག་ཕྱོགས་འདྲ་བོ་རེད། དབང་པོའི་སྤྱོད་ཡུལ་བརྗོད་པ་དང་དེ་ལས་གཞན་པ་ལ་ལྟོས་པ་དང་བཏགས་པར་ཡོད་པ་བཏགས་པའི་ཡོད་པའོ་སྟེ། གཞན་ལ་ལྟོས་པའི་སྒོ་ནས་དབང་པོའི་ཡུལ་དུ་གྱུར་མཁན་དེ་བཏགས་ཡོད་ཀྱི་མཚན་ཉིད་རེད་ཟེར་བ། རྫས་ཡོད་ཟེར་ན་གཞན་ལ་ལྟོས་མི་དགོས་པར་ཁོ་རང་ཁོ་རང་གི་དབང་པོའི་ཡུལ་ཆགས་སོང་བ་རེད། བཏགས་ཡོད་ཟེར་མཁན་དེ་ཨ་ནི་གཞན་ལ་ལྟོས་པའི་སྒོ་ནས་དབང་པོའི་ཡུལ་ཆགས་སོང་བ་རེད། བྱས་ཙང་གཞན་ལ་ལྟོས་པའི་སྒོ་ནས་དབང་པོའི་ཡུལ་དུ་གྱུར་མཁན་དེ་བཏགས་ཡོད་རེད་ཟེར། ད་གཞན་ག་རེ་མིང་ཡིན་ནའི་རེད། མིང་གི་སྒོ་ནས་ཡིན་ནའི་རེད། རྟགས་ཀྱི་སྒོ་ནས་ཡིན་ནའི་རེད། དཔེའི་སྒོ་ནས་ཡིན་ནའི་རེད། མཚན་ཉིད་སྒོ་ནས་ཡིན་ནའི་ག་ཡིན་ནའི་རེད། ཨ་ནི་གཞན་ལ་ལྟོས་པའི་སྒོ་ནས་དབང་པོའི་ཡུལ་དུ་གྱུར་མཁན་དེ་བཏགས་པར་ཡོད་པ་རེད་ཟེར་བ་རེད། ད་ནི་གཉིས་པ་མཚན་གཞི། ཐམས་ཅད་ཀྱང་བཏགས་པའི་ཡོད་པའོ་སྟེ། ཐམས་ཅད་ཀྱང་བཏགས་པའི་ཡོད་པའོ་སྟེ། དེ་ནས་ཕུང་ཁམས་སྐྱེ་མཆེད་ཐམས་ཅད་མིང་གིས་བརྗོད་རུང་རེད། ད་མིང་གིས་བརྗོད་དུ་རུང་བ་ཐམས་ཅད། དེ་རེད་བ། ཐམས་ཅད་ཀྱང་བཏགས་པའི་ཡོད་པའོ་སྟེ། མིང་གིས་བརྗོད་དུ་རུང་བ་ཐམས་ཅད་བཏགས་པར་ཡོད་པའི་མཚན་གཞི་ཡིན་ཟེར་བ་རེད། ད་དེ་རེད། ཐམས་ཅད་ཀྱང་བཏགས་པའི་ཡོད་པའོ་སྟེ། མིང་གིས་བརྗོད་རུང་བ་ཐམས་ཅད་བཏགས་པར་ཡོད་པའི་མཚན་གཞི་ཡིན་ཟེར་བ་རེད། ད་དགོས་པ། བདག་ལ་བཏགས་པར་མངོན་པར་ཞེན་པ་སྤང་བའི་བཏགས་པར་ཡོད་པར་བརྟག་གོ་སྟེ། སྟེ། བདག་ལ་རྟག་པར་མངོན་པར་ཞེན་པ་སྤང་བའི་ཕྱིར་བཏགས་པའི་ཡོད་པར་བཏགས་པ་སྟེ་དགོས་པ་རེད། བདག་ཟེར་མཁན་དེ་བཏགས་ཡོད་རེད་འདུག་སྙམ་པའི་ཞེན་ཆགས་སྤོང་བའི་ཆེད་དུ་ཨ་ནི། རྟག་པར་ཡོད་པ་སངས་རྒྱས་ཀྱིས་གསུངས་པ་རེད་ཟེར་བ་རེད། ག་རེ་ཟེར་ན་རྟག་པར་ཡོད་པ་ཟེར་མཁན་དེ་འདི་འདྲ་ཅིག་ལ་ཟེར་གྱི་རེད་ཟེར་དུས་བདག་དེ་བཏགས་ཡོད་མ་ཡིན་པ་ཧ་གོ་འགྲོ་གི་རེད། བྱས་ཙང་བདག་ལ་རྟག་པར་ཡོད་པར་མངོན་པར་ཞེན་པ་སྤང་བའི་ཕྱིར་བཏགས་པའི་ཡོད་པར་བཏགས་པ་སྟེ། བདག་ཟེར་མཁན་དེ་བཏགས་ཡོད་རེད་འདུག་སྙམ་པའི་ཞེན་ཆགས་སྤོང་བའི་ཆེད་དུ་ཨ་ནི་བཏགས་ཡོད་སངས་རྒྱས་ཀྱིས་གསུངས་པ་རེད་ཟེར་བ་རེད། ད་འདི་རྫས་ཡོད་ལ་སོགས་པའི་རབ་དབྱེ་ལ་བཞི་ཡོད་པའི་ནང་ནས་ཨ་ནི་རྟག་པར་རྫས་སུ་ཡོད་པ་ས་བཅད་དང་པོའི་སྐབས་བཤད་ཟིན། རྟག་པར་ཡོད་པ་ད་ལྟའི་ས་བཅད་གཉིས་པའི་སྐབས་སུ་བཤད་ཟིན། ད་གསུམ་པ་ཀུན་རྫོབ་ཏུ་ཡོད་པ་རེད། ཀུན་རྫོབ་ཏུ་ཡོད་པ་ལ་དྲི་བ་དང་ལན་དང་དྲི་བ། ཀུན་རྫོབ་ཡོད་པ་ལ་དྲི་བ་དང་ལན་གཉིས་ཡོད་པའི་དང་པོ་དྲི་བ་རེད། ཇི་ལྟར་ན་ཀུན་རྫོབ་ཡོད་པ་ཡིན་ཏེ། ཀུན་རྫོབ་ཏུ་ཡོད་པའི་མཚན་ཉིད་ག་རེ་རེད་དྲི་བ་རེད། ཀུན་རྫོབ་ཡོད་པ་ན་འདུ་ཤེས་ཀྱི་ཟེར་ན་ཀུན་རྫོབ་ཏུ་ཡོད་པའི་མཚན་གཞི་ལ་ག་ཚོད་ཡོད་ཟེར་བ་རེད། ད་ཅི་ནི་ཇི་ལྟར་ན་ཀུན་རྫོབ་ཡོད་པ་ཡིན་ཟེར་ན་ཀུན་རྫོབ་ཏུ་ཡོད་པའི་མཚན་ཉིད་གང་ཡིན་ཟེར་བ་རེད། ཀུན་རྫོབ་ཡོད་པ་ན་འདུ་ཤེས་ཀྱི་ཟེར་ན་ཀུན་རྫོབ་ཏུ་ཡོད་པའི་མཚན་གཞི་ལ་ག་ཚོད་ཡོད་ཟེར་བ་རེད། ཅིའི་ཕྱིར་ཀུན་རྫོབ་ཏུ་ཡོད་པར་བཏགས་ཟེར་ན། དེ་ནས་ག་རེ་བྱས་ནས་ཀུན་རྫོབ་ཏུ་ཡོད་པར་ཀུན་རྫོབ་ཏུ་ཡོད་པ་ཟེར་མཁན་གྱི་སངས་རྒྱས་ཀྱིས་གསུངས་པ་རེད་ཟེར་བ་རེད། ག་རེ་བྱས་ནས་ཀུན་རྫོབ་ཏུ་ཡོད་པ་ཟེར་མཁན་གྱི་སངས་རྒྱས་ཀྱིས་བསྟན་པ་རེད་ཟེར་བྱུང་ན་ཟེར་བ་རེད། ཨ་ནི་ལན་བཤད་པ་ར་ལན་ན་དེ་ནས་ཡང་གཅིག་པ་རེད། མཚན་ཉིད་མཚན་གཞི་དགོས་པ་གསུམ་ཡོད་རེད། དང་པོ་མཚན་ཉིད་རེད། ཀུན་ནས་ཉོན་མོངས་པར་གྱུར་པའི་དམིགས་པ་ནི་ཀུན་རྫོབ་ཏུ་ཡོད་པའོ་སྟེ་ཟེར་བ་རེད། འདི་ལྟར་མཚན་ཉིད་རེད། ཀུན་རྫོབ་ཏུ་ཡོད་པའི་མཚན་ཉིད་རེད། ཀུན་ནས་ཉོན་མོངས་པར་གྱུར་པའི་དམིགས་པ་ནི་ཀུན་རྫོབ་ཏུ་ཡོད་པའོ་སྟེ། འདོད་ཆགས་ལ་སོགས་ཉོན་མོངས་འཕེལ་འཇུག་མཁན་གྱི་ཡུལ་དེ་ཀུན་རྫོབ་ཏུ་ཡོད་པའི་མཚན་ཉིད་རེད་སོ། འདོད་ཆགས་ལ་སོགས་ཉོན་མོངས་འཕེལ་བཅུག་མཁན་གྱི་ཡུལ་དེ། དེ་ནི་ཀུན་རྫོབ་ཏུ་ཡོད་པའི་མཚན་ཉིད་ཡིན་ཟེར་བ་རེད། ཀུན་རྫོབ་ཏུ་ཡོད་པའི་མཚན་ཉིད་ག་རེ་རེད་ཟེར་ན། འདོད་ཆགས་ལ་སོགས་ཉོན་མོངས་འཕེལ་བཅུག་མཁན་གྱི་ཡུལ་དེ་ཡིན་ཟེར་བ་རེད། ཨ་ནི་ཀུན་ནས་ཉོན་མོངས་པར་གྱུར་པའི་དམིགས་པ་ནི་ཀུན་རྫོབ་ཡོད་པ་སྟེ། ཨ་ནི་འདོད་ཆགས་ལ་སོགས་པའི་ཉོན་མོངས་རྣམས་འཕེལ་བཅུག་མཁན་གྱི་ཡུལ་དེ་ཀུན་རྫོབ་ཏུ་ཡོད་པའི་མཚན་ཉིད་ཡིན་ཟེར་བ་རེད། ད་དེ་ནས་མཚན་གཞི་རེད། ཐམས་ཅད་ཀྱང་ཀུན་རྫོབ་ཏུ་ཡོད་པའོ་སྟེ། ཐམས་ཅད་ཀྱང་ཀུན་རྫོབ་ཡོད་པའོ་སྟེ། དེ་ནས་ཁམས་18་ཐམས་ཅད་ཀུན་རྫོབ་ཏུ་ཡོད་པའི་མཚན་གཞི་རེད་ཟེར་བ་རེད། ཐམས་ཅད་ཀྱང་ཀུན་རྫོབ་ཡོད་པའོ་སྟེ། ཁམས་18་ཐམས་ཅད་ཀུན་རྫོབ་ཏུ་ཡོད་པའི་མཚན་གཞི་ག་རེ་ཟེར་ན། ཁམས་18་ཐམས་ཅད་ཀྱི་འདོད་ཆགས་ལ་སོགས་པའི་ཉོན་མོངས་ཀྱི་དམིགས་རྐྱེན་བྱེད་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་ཐམས་ཅད་ཀྱང་ཀུན་རྫོབ་ཡོད་པའོ་སྟེ། ཁམས་18་ཐམས་ཅད་ཀུན་རྫོབ་ཏུ་ཡོད་པའི་མཚན་གཞི་ཡིན། ག་རེ་རེད་ཟེར་ན། ཁམས་18་ཐམས་ཅད་ཀྱི་འདོད་ཆགས་ལ་སོགས་པ་རྣམས་ཀྱི་དམིགས་རྐྱེན་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་གསུམ་པ་དགོས་པ་རེད་བ། བདག་ལ་ཀུན་ནས་ཉོན་མོངས་རྒྱུར་མངོན་པར་ཞེན་པ་སྤང་བའི་ཕྱིར་རོ་སྟེ་ཟེར་བ་ད་དགོས་པ་རེད། བདག་དེ་ཉོན་མོངས་སྐྱེད་པའི་རྒྱུ་ཡིན་སྙམ་པའི་ཞེན་པའི་ཞེན་ཆགས་དེ་སྤང་བའི་ཆེད་དུ་ཨ་ནི་ཀུན་རྫོབ་ཏུ་ཡོད་པ་ཟེར་ནས་སངས་རྒྱས་ཀྱིས་གསུངས་པ་རེད་ཟེར་བ་རེད། ག་རེ་ཟེར་ན། ཀུན་རྫོབ་ཏུ་ག་ཟེར་ན། དེ་ཀུན་རྫོབ་ཏུ་ཡོད་པ་གསུངས་པའི་དགོས་པ་འདི་རེད་བ། བདག་ཟེར་མཁན་དེ་ཉོན་མོངས་སྐྱེད་པའི་རྒྱུ་མ་རེད། ཉོན་མོངས་སྐྱེད་པའི་རྒྱུ་དེ་ཕུང་ཁམས་སྐྱེ་མཆེད་རེད་ཟེར་ནས་གསུངས་བཞག་པ་རེད་བ། བྱས་ཙང་བདག་ལ་ཀུན་ནས་ཉོན་མོངས་པའི་རྒྱུར་མངོན་པར་ཞེན་པས་སྤང་བའི་ཕྱིར་རོ་སྟེ། བདག་དེ་ཉོན་མོངས་སྐྱེད་པའི་རྒྱུ་རེད་འདུག་སྙམ་པའི་སྙམ་དུ་ཞེན་པའི་ཞེན་ཆགས་དེ་སྤོང་བའི་ཆེད་དུ་ཨ་ནི་ཀུན་རྫོབ་ཏུ་ཡོད་པ་བསྟན་པ་རེད་ཟེར་བ་རེད། དེ་ཀུན་རྫོབ་ཏུ་ཡོད་པ་དེ་བསྟན་འགྲོ་དུས་ཁོ་ན་ཉོན་མོངས་སྐྱེད་པའི་རྒྱུ་བྱེད་མཁན་དེ་དེ་ནས་ག་སོ་རེད། ཁམས་18་པ་རེད་མ་གཏོགས་བདག་མ་ཡིན་པ་ཧ་གོ་འགྲོ་གི་ཡོད་རེད། ཨ་ནི་བདག་ལ་ཀུན་ནས་ཉོན་མོངས་པའི་རྒྱུར་མངོན་པར་ཞེན་པ་སྤང་བའི་ཕྱིར་རོ་སྟེ། བདག་དེ་ཉོན་མོངས་སྐྱེད་པའི་རྒྱུ་རེད་འདུག་སྙམ་པའི་ཞེན་པའི་ཞེན་ཆགས་སྤང་བའི་ཆེད་དུ་ཨ་ནི་ཀུན་རྫོབ་ཏུ་ཡོད་པ་ཟེར་མཁན་དེ་སངས་རྒྱས་ཀྱིས་གསུངས་པ་ཡིན་ཟེར་བ་རེད། ད་དེ་ནས་བཞི་པ། རྫས་ཡོད་ལ་སོགས་པའི་རབ་དབྱེ་ལ་བཞི་ཡོད་པའི་ནང་ནས་བཞི་པ་རེད། དོན་དམ་དུ་ཡོད་པ་ཟེར་གྱི་དེ། དེ་ལ་དོན་དམ་དུ་ཡོད་པ་ལ་བཞི་པ་དོན་དམ་དུ་ཡོད་པ་ལ་དེ་ནི་དྲི་བ་དང་ལན་གཉིས་ཡོད་པའི་ནང་དང་པོ་དྲི་བ་རེད། ཇི་ལྟར་ན་དོན་དམ་པར་ཡོད་པ་ཡིན་ཟེར་ན། དོན་དམ་པར་ཡོད་པའི་མཚན་ཉིད་གང་ཡིན་ཟེར་བ་རེད། དོན་དམ་པར་ཡོད་པ་ཇི་ལྟར་ན་དོན་དམ་པར་ཡོད་པ་ཡིན་ཟེར་ན་དོན་དམ་པར་ཡོད་པའི་མཚན་ཉིད་གང་ཡིན་ཟེར་བ་རེད། དོན་དམ་པར་ཡོད་པ་ན་དུ་ཞིག་སྟེ། དོན་དམ་པར་ཡོད་པའི་མཚན་གཞི་ལ་ག་ཚོད་ཡོད་ཟེར་བ་རེད། ཅིའི་ཕྱིར་དོན་དམ་པར་ཡོད་པར་བཏགས་ཏེ། ག་རེ་བྱས་ན་དོན་དམ་པར་ཡོད་པ་ཟེར་མཁན་ཅིག་སངས་རྒྱས་ཀྱིས་བསྟན། སངས་རྒྱས་ཀྱིས་གསུངས་པ་ཡིན་ཟེར་བྱུང་ན་ཟེར་བ་རེད། ཨ་ནི་གཉིས་པ་ལན་བཤད་པ། ལན་ལ་ཨ་ནི་མཚན་ཉིད་མཚན་གཞི་དགོས་པ་གསུམ་ནང་ནས་དང་པོ་མཚན་ཉིད་རེད། རྣམ་པར་དག་པའི་རྣམ་པར་དག་པར་གྱུར་པའི་དམིགས་པ་ནི་དོན་དམ་པར་ཡོད་པའོ་སྟེ་ཟེར་བ་རེད། ཉོན་མོངས་སྤོང་བ་ལ་ཕན་ཐོགས་པའི་ཡུལ་དེ་དོན་དམ་པར་ཡོད་པའི་མཚན་ཉིད་ཡིན་ཟེར་བ་རེད། རྣམ་པར་དག་པར་གྱུར་པའི་དམིགས་པ་ནི་དོན་དམ་པར་ཡོད་པའོ་སྟེ། ཉོན་མོངས་སྤོང་བ་ལ་ཕན་ཐོགས་པའི་ཡུལ་དེ་དོན་དམ་པར་ཡོད་པའི་མཚན་ཉིད་ཡིན་ཟེར་བ་རེད། ད་མཚན་གཞི་ཐམས་ཅད་ཀྱང་དོན་དམ་པར་ཡོད་པའོ་སྟེ་ཟེར་བ་རེད། དེ་ནས་ཐམས་ཅད་ཀྱང་དོན་དམ་པར་ཡོད་པའོ་སྟེ། ཆོས་ཐམས་ཅད་ཆོས་དབྱིངས་སྟོང་པ་ཉིད་དང་ཐ་དད་མེད་པའི་རྒྱུ་མཚན་གྱིས་ཆོས་ཐམས་ཅད་དོན་དམ་པར་ཡོད་པའི་མཚན་གཞི་ཡིན་ཟེར་བ་རེད། ཆོས་ཅིག་ཡིན་ནས་བཟུང་ནས་ཆོས་དབྱིངས་ལ་ཐ་དད་མེད་པ་ཡིན་དུས་ཆོས་ཐམས་ཅད་དོན་དམ་པར་ཡོད་པའི་མཚན་གཞི་ཡིན་ཟེར་བ་རེད། ད་དེ་ནས་དགོས་པ། བདག་ལ་རྣམ་པར་དག་པའི་རྒྱུར་མངོན་པར་ཞེན་པ་སྤང་བའི་ཕྱིར་རོ་སྟེ། དེ་རེད་བ། དེ་ནས་དེ་རུ་ག་སུ་རེད། བདག་ལ་རྣམ་པར་དག་པའི་རྒྱུར་མངོན་པར་ཞེན་པ་སྤང་བའི་ཕྱིར་རོ་སྟེ། བདག་དེ་ཉོན་མོངས་དག་པའི་རྒྱུ་རེད་འདུག་སྙམ་པའི་རྒྱུ་རེད་འདུག་སྙམ་དུ་ཞེན་པའི་ཞེན་ཆགས་སྤོང་བའི་ཆེད་དུ་དོན་དམ་པར་ཡོད་པར་བསྟན་པ་ཡིན་ཟེར་བ་རེད། བདག་ལ་རྣམ་པར་དག་པའི་རྒྱུར་མངོན་པར་ཞེན་པ་སྤང་བའི་ཕྱིར་རོ་སྟེ། བདག་ཟེར་མཁན་དེ་ཉོན་མོངས་དག་པ་ལ་བདག་ཉོན་མོངས་དག་པ་ལ་ཕན་ཐོགས་མཁན་ཅིག་རེད་འདུག་སྙམ་དུ་ཞེན་པའི་ཞེན་ཆགས་སྤོང་བའི་ཆེད་དུ་ཨ་ནི་དོན་དམ་པར་ཡོད་པར་བསྟན་པ་ཡིན་ཟེར་བ་རེད། དེ་རེད་བ། ད་ཉོན་མོངས་སྤོང་བ་ལ་ཕན་ཐོགས་མཁན་དེ་དོན་དམ་པར་ཡོད་མཁན་དེ་རེད་མ་གཏོགས་བདག་དེ་མ་རེད་ཟེར་ན་ཧ་གོ་འགྲོ་གི་རེད། བྱས་ཙང་བདག་དེ་ཉོན་མོངས་སྤང་བ་ལ་ཕན་ཐོགས་པ་ཅིག་རེད་འདུག་སྙམ་པའི་ཞེན་ཆགས་སྤོང་བའི་ཆེད་དུ་ཨ་ནི་དོན་དམ་པར་ཡོད་པར་བསྟན་པ་རེད་ཟེར་བ་རེད། ད་འདི་གི་རྫས་ཡོད་ད་རྫས་ཡོད་ག་ཚོད་སྡོམ་ན་བཤད་དུས་གོ་ན་རྫས་ཡོད། ང་ཚོ་སྡོམ་བཤད་དུས་རྫས་ཡོད་ཤེས་བྱ། རྫས་ཡོད་ཤེས་བྱ་གཟུགས་ཅན་སོགས་ཟེར་བ་ཡིན་དུས་རྫས་ཡོད་ལ་སོགས་པའི་རབ་དབྱེ་དེ་རྫོགས་པ་རེད། ད་གཉིས་པ་ཤེས་བྱ་ལ་སོགས་པའི་རབ་དབྱེ་བཤད་པ་རེད། གཉིས་པ་ཤེས་བྱ་ལ་སོགས་པའི་རབ་དབྱེ་ལ་དེ་ནི་གསུམ་ཡོད་རེད། ཤེས་པར་བྱ་བ། རྣམ་པར་ཤེས་པར་བྱ་བ། མངོན་པར་ཤེས་པར་བྱ་བ་ཟེར་གསུམ་ཡོད་རེད། ད་ཤེས་བྱ་ལ་སོགས་པའི་ད་རྫས་ཡོད་ཤེས་བྱ། རྫས་ཡོད་ཤེས་བྱ་གཟུགས་ཅན་སོགས་སུ། རྫས་ཡོད། དེ་གོང་དུ་ང་ཚོ་སྡོམ་ན་རྫས་ཡོད་ཤེས་བྱ་གཟུགས་ཅན་སོགས་ཟེར་དུས། ཨ་ནི་རྫས་ཡོད་ལ་སོགས་པའི་རབ་དབྱེ་ལ་ནང་གསེས་བཞི་ཡོད་པ་དེ་ཕྱིན་ཟེར་བ་རེད། ད་གཉིས་པ་ཤེས་བྱ་ལ་སོགས་པའི་རབ་དབྱེ་རེད། ཤེས་བྱ་ལ་སོགས་པའི་རབ་དབྱེ་ལ་ཤེས་པར་བྱ་བ། རྣམ་པར་ཤེས་པར་བྱ་བ། མངོན་པར་ཤེས་པར་བྱ་བ་ཟེར་བ་རེད། ཤེས་པར་བྱ་བ་ཟེར་ན། སྤྱིར་ཤེས་པ་ཙམ་གྱི་དམིགས་ཡུལ་ཡིན་མཁན་དེ་ལ་ཟེར་བ་རེད། ཤེས་པར་བྱ་བ། སྤྱིར་ཤེས་པ་ཙམ་གྱི་དམིགས་ཡུལ་ཡིན་མཁན་དེ་ལ་ཤེས་པར་བྱ་བ། བྱེ་བྲག་ཏུ་རྣམ་ཤེས་ཚོགས་བརྒྱད་ཀྱི་དམིགས་ཡུལ་ཡིན་མཁན་དེ་ལ་རྣམ་པར་ཤེས་པར་བྱ་བ། ཨ་ནི་མངོན་ཤེས་དྲུག་གི་དམིགས་ཡུལ་ཡིན་མཁན་དེ་ལ་མངོན་པར་ཤེས་པར་བྱ་བ་ཟེར་གི་རེད་ཟེར་གི་རེད། ད་འདི་ཤེས་བྱ་ལ་སོགས་པའི་རབ་དབྱེ་ལ་དེ་རོ། ཤེས་བྱ་ལ་སོགས་པའི་རབ་དབྱེ་ལ་ཨ་ནི་ཤེས་པར་བྱ་བ་དང་གཅིག་རྣམ་པར་ཤེས་པར་བྱ་བ་དང་གཉིས། མངོན་པར་ཤེས་པར་བྱ་བ་དང་གསུམ་བྱུང་བ་རེད། ད་དེ་ག་ལ་ཨ་ནི་ཤེས་པར་བྱ་བ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ན། སྤྱིར་ཤེས་པ་ཙམ་གྱི་དམིགས་ཡུལ་ཡིན་མཁན་དེ་ལ་ཟེར་གི་རེད། རྣམ་པར་ཤེས་པར་བྱ་བ་ཟེར། བྱེ་བྲག་ཏུ་རྣམ་ཤེས་ཚོགས་བརྒྱད་ཀྱི་དམིགས་ཡུལ་ཡིན་མཁན་དེ་ལ་རྣམ་པར་ཤེས་པར་བྱ་བ། མངོན་པར་ཤེས་པར་བྱ་བ་ཟེར། མངོན་ཤེས་དྲུག་གི་དམིགས་ཡུལ་ཡིན་མཁན་དེ་ལ་མངོན་པར་ཤེས་པར་བྱ་བ་ཟེར་གི་རེད་ཟེར་བ་རེད། ད་འདི་རྫས་ཡོད་ཤེས་བྱ་གཟུགས་ཅན་སོགས་ཞེས་པའི་སྐབས་ཀྱི་ཤེས་བྱ་ལ་སོགས་པའི་རབ་དབྱེ་རེད། ཨ་ནི་ཤེས་བྱ་ལ་སོགས་པའི་རབ་དབྱེ་ལ་ཤེས་པར་བྱ་བ་དང་མངོན་པར་ཤེས་པར་བྱ་བ་དང་གསུམ་ཡོད་པས་ན་དང་པོ་ཤེས་པར་བྱ་བ་ལ་དྲི་བ་དང་ལན་གཉིས་ཡོད་པ་དང་པོ་དྲི་བ་རེད། ཇི་ལྟར་ན་ཤེས་པར་བྱ་བ་ཡིན། ཤེས་པར་བྱ་བ་ལ་ནི་དུ་ཞིག་ཅིའི་ཕྱིར་ཤེས་པར་བྱ་བར་བཏགས་ཟེར་ན། ཇི་ལྟར་ན་ཤེས་པར་བྱ་བ་ཡིན་ཟེར་ན། ཤེས་བྱའི་མཚན་ཉིད་གང་ཡིན་ཟེར་བ་རེད། ཤེས་བྱ་ཟེར་བའི་མཚན་ཉིད་གང་ཡིན་ཟེར། ཤེས་པར་བྱ་བ་ནི་དུ་ཞིག་ ཡང་ན་ཇི་ལྟར་ན་ཤེས་པར་བྱ་བ་ཡིན་ཟེར་ན། ཤེས་པར་བྱ་བ་ཟེར་མཁན་དེ་གི་ཤེས་པར་བྱ་བ་ཟེར་མཁན་དེ་གི་མཚན་ཉིད་ག་རེ་རེད་ཟེར་བ། རྣམ་པར་ཤེས་པར་བྱ་བ་ན་དུ་ཞིག་ཟེར་ན། ཨ་ནི་ཤེས་པར་བྱ་བ་ལ་མཚན་གཞི་ག་ཚོད་ཡོད་རེད་ཟེར་བ། མདོར་ན་ཤེས་བྱའི་མཚན་ཉིད་ག་རེ། ཤེས་བྱ་ལ་མཚན་གཞི་ག་ཚོད་ཡོད་སྐད་ཆ་དྲིས་པ། ཅིའི་ཕྱིར་རྣམ་པར་ཤེས་པར་བྱ་བ་བཏགས་ཟེར་ན། ག་རེ་བྱས་ནས་ཤེས་པར་བྱ་བ་ཟེར་མཁན་དེ་སངས་རྒྱས་ཀྱིས་གསུངས་པ་རེད་སྐད་ཆ་དྲིས་པ་རེད། ཇི་ལྟར་ན་ཤེས་པར་བྱ་བ་ཡིན་ཟེར་ན། ཨ་ནི་ཤེས་བྱ་ཞེས་པ་དེ་གི་མཚན་ཉིད་ག་རེ། ཤེས་པར་བྱ་བ་ན་དུ་ཞིག་ཟེར་ན། ཨ་ནི་དེ་རེད་བ། ཤེས་པར་བྱ་བ་ན་དུ་ཞིག་ཟེར་ན། ཤེས་བྱ་ལ་མཚན་གཞི་ག་ཚོད་ཡོད་ཟེར། ཅིའི་ཕྱིར་ཤེས་པར་བྱ་བ་བཏགས་ཟེར་ན། དེ་ནས་ག་རེ་བྱས་ནས། དེ་ནས་ག་རེ་བྱས་ནས་ཤེས་བྱ་ཟེར་མཁན་དེ་སངས་རྒྱས་ཀྱིས་གསུངས་པ་རེད་ཟེར་དྲིས་པ་རེད། ཨ་ནི་ལན་ལ། ད་ལན་ལ་དེ་འདྲ་ཞིག་ལན་ལ་ས་བཅད་གཉིས་ཡོད་རེད། མཚན་ཉིད་དང་དགོས། མཚན་ཉིད་དང་མཚན་གཞི་མཉམ་དུ་བཤད་པ་རེད། མཚན་ཉིད་དང་མཚན་གཞི་མཉམ་དུ་བཤད། ས་བཅད་གཉིས་ཡོད་རེད། དགོས་པ་དེ་གཅིག་བཤད་ནས་ཨ་ནི་ས་བཅད་གཉིས་ཡོད་རེད། ད་ལ་ས་བཅད་གཉིས་ཡོད། ས་བཅད་འདི་འགྲེལ་པའི་ནང་ལ་ཨ་ནི་གསུམ་པ་ཟེར། གསུམ་པ་ནི་ཟེར། གསུམ་པ་དེ་མ་དག་པ་རེད་གསུངས་འདུག་གཉིས་པ་ནི་དགོས་རེད་གསུངས་འདུག་འགྲེལ་པའི་ས་བཅད་དེ་ག་རེ་ཟེར་ན། མཚན་ཉིད་དང་མཚན་གཞི་མཉམ་དུ་བཤད་སོང་བ་རེད། དགོས་པ་དེ་བཤད་སོང་བ་རེད། ཨ་ནི་འགྲེལ་པའི་ནང་ལ་གསུམ་པ་ནི་ཟེར་བ་དེ་གསུམ་པ་མ་རེད། གཉིས་པ་ནི་རེད་གསུངས་འདུག་ཨ་ནི་ད་ལྟ་མཚན་ཉིད་དང་མཚན་གཞི་མཉམ་དུ་བཤད་པ་རེད། མཚན་ཉིད་དང་མཚན་གཞི་མཉམ་དུ་བཤད་པ་ལ་ནང་གསེས་ས་བཅད་གསུམ་ཡོད་རེད། དབྱེ་བ། གྲངས་ངེས། རྒྱས་བཤད་གསུམ་ཡོད་རེད། རྒྱས་བཤད་གསུམ། ད་རྒྱས་བཤད་གསུམ་ཡོད་རེད། གསུམ་ནང་ནས་དང་པོ་དབྱེ་བ་བཤད་པ་རེད། དབྱེ་བ་ནི་ཟེར་བ་རེད། ད་ཤེས་བྱ་ཟེར་མཁན་དེར་དབྱེ་ན་ག་ཚོད་ཡོད་རེད་ཟེར་བ་རེད། བྱས་ཙང་དེར་ད་དབྱེ་བ་རེད། ཤེས་བྱའི་དབྱེ་བ། ཤེས་པར་བྱ་བ་ནི་རྣམ་པ་ལྔ་སྟེ་ཟེར། སྤྱིར་ཤེས་པར་བྱ་བ་ལ་རིགས་མ་འདྲ་བ་རྣམ་པ་ལྔ་ཡོད་ཟེར་བ་རེད། ཤེས་པར་བྱ་བ་ནི་ད་འདི་ལ་ལན་ལ་དེ་ནས་མཚན་ཉིད་དང་མཚན་གཞི་གཉིས་ས་བཅད་གཅིག་ཅེས་བཤད། དགོས་པ་དེ་ས་བཅད་གཅིག་བཤད་ནས་ས་བཅད་གཉིས་ཡོད་པའི་ནང་ནས་དང་པོ་མཚན་ཉིད་དང་མཚན་གཞི་མཉམ་དུ་བྱས་པའི་ས་བཅད་དང་པོ་དེ་བཤད་པ་ལ་ནང་གསེས་ཀྱི་དབྱེ་བ། གྲངས་ངེས། ནང་གསེས་ས་བཅད་ལ་དབྱེ་བ། གྲངས་ངེས། རྒྱས་བཤད་གསུམ་ཡོད་པའི་ནང་ནས་དང་པོ་དབྱེ་བ་རེད། དབྱེ་བ་བཤད་པ་རེད་བ། ཤེས་པར་བྱ་བ་ནི་རྣམ་པ་ལྔ་ཟེར། སྤྱིར་ཤེས་པར་བྱ་བ་ལ་རིགས་མ་འདྲ་བ་རྣམ་པ་ལྔ་ཡོད་ཟེར། ད་རྣམ་པ་ལྔ་པོ་དེ་ག་རེ་ཡིན་ཟེར་ན། གཟུགས་དང་སེམས་དང་སེམས་ལས་བྱུང་བའི་ཆོས་དང་། སེམས་དང་ལྡན་པ་མ་འདུས་བྱས་དང་འདུས་མ་བྱས་རྣམས་ཏེ་སྟེ། གཟུགས་དང་གཅིག་སེམས་དང་གཉིས། སེམས་བྱུང་དང་གསུམ། ལྡན་མིན་འདུ་བྱེད་དང་བཞི། འདུས་མ་བྱས་ལྔ་པོ་དེ་ཨ་ནི་ཤེས་པར་བྱ་བ་གི་དབྱེ་བ་ཡིན་ཟེར་བ་རེད། ད་དབྱེ་བ་བཤད་པ་རེད། ད་གྲངས་ངེས་རེད། ཤེས་པར་བྱ་བ་ལ་ལྔར་གྲངས་ངེས་པའི་གྲངས་ངེས་བཤད་པ་རེད། གཉིས་པ་གྲངས་ངེས་ནི་ཟེར་བ་རེད། གང་ཀུན་ནས་ཉོན་མོངས་པ་དང་། རྣམ་པར་བྱུང་བ། རྣམ་པར་བྱུང་བ་མ་རེད། རྣམ་པར་བྱང་བ་རེད། ཞབས་ཀྱུ་དེ་མ་དག་པ་རེད། གང་དུ་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བ་སྟེ་ཟེར་བ་རེད། སྟེ། དེ་ནི་འདོད་ཆགས་ལ་སོགས་ཉོན་མོངས་དང་། དད་པ་ལ་སོགས་དགེ་བ་འབྱུང་ས་ཡིན་པའི་དབང་དུ་བྱས་ནས་གཟུགས་བཤད་པ་རེད་ཟེར་བ་རེད། གཟུགས། འདོད་ཆགས་ལ་སོགས་ཉོན་མོངས་དང་། དད་པ་ལ་སོགས་དགེ་བ་འབྱུང་ས་ཡིན་པའི་དབང་དུ་བྱས་ནས་གཟུགས་བཤད། ཅེས་དེའི་རྗེས་ལ། དེ་ནས་གང་ཀུན་ནས་ཉོན་མོངས་པ་རྣམ་པར་བྱང་བ་སྟེ། ཉོན་མོངས་པ་ཡོད་མཁན་གྱི་སེམས་དང་། དགེ་བ་ཡོད་མཁན་གྱི་སེམས་དེའི་དབང་དུ་བྱས་ནས་ཨ་ནི་གཉིས་པ་སེམས་ཟེར་ནས་བཤད་པ་རེད་ཟེར། གང་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བ་སྟེ། ཨ་ནི་འདོད་ཆགས་ལ་སོགས་ཉོན་མོངས་ཡོད་མཁན་གྱི་སེམས་དང་། དད་པ་ལ་སོགས་དགེ་བ་ཡོད་མཁན་གྱི་སེམས་དེའི་དབང་དུ་བྱས་ནས་སེམས་ཟེར་ནས་ཨ་ནི་དབྱེ་བ་བཤད་པ་རེད་ཟེར། གཉིས་བྱས། གང་གིས་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བ་སྟེ་ཟེར་བ་སྟེ། དེ་ནས་དེ། དེ་བཤད་རོགས་ད། སེམས་ཉོན་མོངས་ཅན་དུ་བཟོ་མཁན། སེམས་དད་སོགས་དགེ་བ། ད་སེམས་ལ་ཉོན་མོངས་ཡོད་པར་བཟོ་མཁན། སེམས་ལ་དད་སོགས་དགེ་བ་ཡོད་པར་བཟོ་མཁན་དེའི་དབང་དུ་བྱས་ནས་སེམས་བྱུང་གསུངས་པ་རེད་ཟེར་བ་རེད། ད་བྱས་ཙང་གང་གིས་ཀུན་ནས་ཉོན་མོངས་དང་རྣམ་པར་བྱང་བ་སྟེ། སེམས་ལ་ཉོན་མོངས་ཡོད་མཁན། སེམས་ལ་ཉོན་མོངས་ཡོད་མཁན་དུ་བཟོ་མཁན་དང་། ཨ་ནི་སེམས་ལ་དད་པ་ལ་སོགས་པ་དགེ་བ་ཡོད་མཁན་བཟོ་མཁན་དེའི་དབང་དུ་བྱས་ནས་ཨ་ནི་ སེམས་བྱུང་གསུངས་པ་རེད་ཟེར་བ། ད་ཡ་ད་གང་དུ་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བ་སྟེ། འདོད་ཆགས་ལ་སོགས་ཉོན་མོངས་དང་། དད་པ་ལ་སོགས་དགེ་བ་འབྱུང་ས་ཡིན་པའི་དབང་དུ་བྱས་ནས་གཟུགས་བྱས། གང་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བ་སྟེ། འདོད་ཆགས་ལ་སོགས་ཉོན་མོངས་ཡོད་མཁན་གྱི་སེམས་དང་། དགེ་བ་ལ་དད་པ་ལ་སོགས་དགེ་བ་ཡོད་མཁན་གྱི་སེམས་དེའི་དབང་དུ་བྱས་ནས་སེམས་ཟེར་ནས་དབྱེ་བ་བཤད་པ་རེད། ད་གང་གིས་ཀུན་ནས་ཉོན་མོངས་པ་རྣམ་པར་བྱང་བ་སྟེ། སེམས་ཉོན་མོངས་དུ་བཟོ་མཁན། སེམས་ལ་ཉོན་མོངས་ཡོད་པར་བཟོ་མཁན། སེམས་ལ་དགེ་བ་ཡོད་པར་བཟོ་མཁན་དེའི་དབང་དུ་བྱས་ནས་སེམས་བྱུང་གསུངས་པ་རེད་ཟེར་བ། སེམས་ལ་ཉོན་མོངས་ཡོད་པར་བཟོ་མཁན། སེམས་ལ་དད་སོགས་དགེ་བ་ཡོད་པར་བཟོ་མཁན། དེའི་དབང་དུ་བྱས་ནས་སེམས་བྱུང་གསུངས་པ་རེད། སེམས་དབྱེ་བ་གསུངས་པ་རེད། ཨ་ནི་དེའི་གནས་སྐབས་གང་ཡིན་པ་སྟེ། ད་དེའི་གནས་སྐབས་གང་ཡིན་པ་སྟེ། དེ་ནི་དེའི་གནས་སྐབས་གང་ཡིན་པ་སྟེ། དེ་ནི་གཟུགས་དང་སེམས་དང་སེམས་བྱུང་དེའི་གནས་སྐབས་ལ་བཏགས་བཞག་མིང་བཏགས་བཞག་པ་དེའི་དབང་དུ་བྱས་ནས་ལྡན་མིན་འདུ་བྱེད་ཀྱི་དབྱེ་བ་བྱས་པ་དེའི་གནས་སྐབས་གང་ཡིན་པ་སྟེ། ཨ་ནི་གཟུགས་དང་སེམས་དང་སེམས་བྱུང་དེའི་གནས་སྐབས་ལ་བཏགས་པའི་མིང་དེའི་དབང་དུ་བྱས་ནས་ལྡན་མིན་འདུ་བྱེད་བཤད་པ་རེད་ཟེར་བ་རེད། ཨ་ནི་རྣམ་པར་བྱང་བ་གང་ཡིན་པ་དེའི་དབང་དུ་བྱས་ནས་ཏེ། ཨ་ནི་དེ་བཞིན་ཉིད་དང་འགོག་པ་ལ་སོགས་པ། འགོག་པ་ལ་སོགས་པ། འགོག་པ་ལ་སོགས་པ་དེའི་དབང་དུ་བྱས་ནས་འདུས་མ་བྱས། འདུས་མ་བྱས་ཀྱི་དབྱེ་བ་དེ་གསུངས་པ་རེད་ཟེར་བ་རེད། རྣམ་པར་བྱང་བ་གང་ཡིན་པ་དེའི་དབང་དུ་བྱས་ནས་ཏེ། དེ་བཞིན་ཉིད་དང་འགོག་པ་ལ་སོགས་པའི་དབང་དུ་བྱས་ནས་འདུས་མ་བྱས་ཟེར་བའི་དབྱེ་བ་དེ་གསུངས་པ་རེད་ཟེར་བ་རེད། དེ་འདི་བཞིན། ཐམས་ཅད་ཀྱང་ཤེས་པར་བྱ་བ་དག་གོ་སྟེ། མདོར་ན། ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཀྱང་ཤེས་པ་ཙམ་གྱིས་ཧ་གོ་ཡ་ཡིན་ཙང་ཨ་ནི་ཤེས་པར་བྱ་བ་ཞེས་ཟེར་བ་ཡིན་ནོ། ཐམས་ཅད་ཀྱང་ཤེས་པར་བྱ་བ་དག་གོ་སྟེ། ད་འདིའི་བར་དུ་མཚན་ཉིད་དང་མཚན་གཞི་མཉམ་དུ་བཤད་སོང་བ་རེད། ཐམས་ཅད་ཀྱང་ཤེས་པར་བྱ་བ་དག་གོ་ཟེར་འདི་མཚན་ཉིད་བཤད་སོང་བ་རེད། མདོར་བསྡུ་ན། ཕུང་པོ་ཁམས་སྐྱེ་མཆེད་ཚང་མ་ཤེས་པ་ཙམ་གྱིས་ཧ་གོ་ཡ་ཡིན་ཙང་ཤེས་པར་བྱ་བ་ཟེར་གྱི་རེད་ཟེར་གྱི་རེད། ཤེས་པར་བྱ་བ་ཟེར་གྱི་རེད། ད་འདི་ག་ལ་འདི་བཤད་འགྲོ་གི་རེད། ད་འདི་ལ་དེ་ད་མདོར་ན་འདི་བཤད་པ་རེད། ག་སོ་རེད། ད་འདི་གི་གྲངས་ངེས་བཤད་སོང་རེད། ད་གཉིས་པ་རྒྱས་བཤད་རེད། ད་རྒྱས་བཤད་ས་བཅད་གསུམ་ཡོང་གི་རེད་བ། འདི་སྐབས་སུ་མཚན་ཉིད་དང་མཚན་གཞི་མཉམ་དུ་བཤད་པའི་ས་བཅད་དེ་ལ་དབྱེ་བ། གྲངས་ངེས། རྒྱས་བཤད་གསུམ་ཡོད་རེད། ད་བར་དུ་ཨ་ནི་དེ་བཤད་པ་རེད། གྲངས་ངེས་བཤད་པ་རེད། གྲངས་ངེས་བཤད་ཟེར། ད་རྒྱས་བཤད་རེད། དེ་ད་འདིར་དབྱེ་བ་དེ་རྒྱས་བཤད་བྱེད་པ་རེད། གསུམ་པ་རྒྱས་བཤད་ལ། གསུམ་པ་རྒྱས་བཤད་ལ་ལྔ་ཡོད་རེད་བ། གཟུགས་ཀྱི་རྒྱས་བཤད་གཅིག་བྱས། སེམས་ཀྱི་རྒྱས་བཤད་གཉིས། ཨ་ནི་སེམས་བྱུང་གི་རྒྱས་བཤད། དེ་ནས་དེའི་རྗེས་ལ་དེ་ནས་ལྡན་མིན་འདུ་བྱེད་ཀྱི་རྒྱས་བཤད། དེ་ནས་འདུས་མ་བྱས་ཀྱི་རྒྱས་བཤད་ཟེར་ནས་རྒྱས་བཤད་ལྔ་ཡོད་རེད། རྒྱས་བཤད་ལྔ་ཡོད་པའི་ནང་ནས་དང་པོ་གཟུགས་ཀྱི་རྒྱས་བཤད་རེད། གཟུགས་ཀྱི་རྒྱས་བཤད། དེ་ལ་གཟུགས་ནི། དེ་ལ་གཟུགས་ནི་གཟུགས་ཀྱི་ཕུང་པོ་སྟེ། ཕུང་པོའི་ད་གཟུགས་ཟེར་བ་དེ་རྒྱས་བཤད་ཞིག་ཡོད་རེད། ད་དབྱེ་བ་ལྔ་ཡོད་པ་ན་གཟུགས་མ་གཏོགས་གང་མ་ལབ་པ་རེད་དེ། ད་རྒྱས་བཤད་ཞུ་དུས་ག་རེ་རེད་ཟེར་ན། དེ་ལ་གཟུགས་ནི་གཟུགས་ཀྱི་ཕུང་པོ་སྟེ། ཨ་ནི་ཕུང་པོའི་སྐབས་སུ་བཤད་པའི་གཟུགས་ཀྱི་ཕུང་པོ་ཟེར་མཁན་དེའང་ད་ལྟའི་གཟུགས་དེ་གི་རྒྱས་བཤད་ཡིན་ཟེར་བ་རེད། དེ་ལ་གཟུགས་ནི་གཟུགས་ཀྱི་ཕུང་པོ་སྟེ། ཨ་ནི་ཕུང་པོའི་སྐབས་སུ་བཤད་པའི་གཟུགས་ཀྱི་ཕུང་པོ་དང་གཅིག་བྱས། གཟུགས་ཅན་གྱི་ཁམས་10་སྟེ། ཁམས་ཀྱི་སྐབས་སུ་དབང་པོའི་ཁམས་ལྔ། ཡུལ་གྱི་ཁམས་ལྔ་བསྡོམས་པས་10་རེད། དེའང་གཟུགས་ཞེས་པ་དེ་རྒྱས་བཤད་རེད། ཨ་ནི་སྐྱེ་མཆེད་10་ཟེར་དུས་ད་སྐྱེ་མཆེད་ཀྱི་སྐབས་སུ་མིག་གི་སྐྱེ་མཆེད་སོགས་དང་གཟུགས་ཀྱི་སྐྱེ་མཆེད་སོགས་བསྡོམས་པས་10་ཡོད་རེད། དེ་ཚོ་ཡང་གཟུགས་ཞེས་པ་དེ་རྒྱས་བཤད་རེད་ཟེར། ཨ་ནི་ཆོས་ཀྱི་ཁམས་དང་ཟེར། ཆོས་ཀྱི་ཁམས་ཟེར་ན་ཆོས་ཀྱི་ཁམས་ཀྱི་སྐབས་སུ་ཡོད་པའི་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ལྔ་ཡོད་རེད། སྐྱེ་མཆེད་པའི་གཟུགས་དེ་ཆོས་ཀྱི་སྐྱེ་མཆེད་ཀྱི་སྐབས་སུ་ཡང་ཆོས་ཀྱི་སྐྱེ་མཆེད་གཟུགས་ལྔ་ཡོད་རེད། དེ་ཚོ་ཚང་མ་དང་པོ་གཟུགས་ཞེས་པ་དེ་གི་རྒྱས་བཤད་ཡིན་ཟེར་གོ་རེད། ད་གཟུགས་ཞེས་པ་དེ་རྒྱས་བཤད་རེད། ད་དང་པོ་དཔེར་ན་ང་ཚོ་དབྱེ་བ་ལ་གཟུགས་དང་སེམས་དང་སེམས་ལས་བྱུང་བ་གྱི་གཟུགས་ཟེར་ན་རྒྱས་བཤད་ག་འདྲ་རེད། འོ་ད་ཕུང་པོའི་སྐབས་སུ་བཤད་པའི་གཟུགས་ཀྱི་ཕུང་པོ་ཚང་མ་ཁོའི་རྒྱས་བཤད་རེད། ཨ་ནི་ཁམས་ཀྱི་སྐབས་སུ་གཟུགས་ཅན་གྱི་ཁམས་10་བཤད་པ་རེད། དེ་ཚང་མ་ཁོའི་རྒྱས་བཤད་རེད། སྐྱེ་མཆེད་ཀྱི་སྐབས་སུ་སྐྱེ་མཆེད་12་ཚང་མ་ཁོའི་རྒྱས་བཤད་རེད། ཨ་ནི་ཆོས་ཀྱི་ཁམས་སུ་ཡོད་པའི་ཆོས་ཀྱི་སྐྱེ་མཆེད་གཟུགས་ལྔ་དེ་ཁོའི་རྒྱས་བཤད་རེད། སྐྱེ་མཆེད་ ཆོས་ཀྱི་སྐྱེ་མཆེད་སྐབས་སུ་ཡོད་པའི་སྐྱེ་མཆེད་ཀྱི་གཟུགས་ལྔ་དེ་ཡང་ཁོས་རྒྱས་བཤད་རེད་ཟེར་བ་རེད། ད་དེ་གི་རྒྱས་བཤད་དེ་སུའི་རེད། གཟུགས་དང་སེམས་དང་སེམས་ལ་དེ་གཟུགས་དེ་རྒྱས་བཤད་རེད། ད་གཉིས་པ་དེ་རེད། གཉིས་པ་སེམས་ཀྱི་རྒྱས་བཤད་རེད་བ། གཉིས་པ། ད་གཉིས་པ། དེ་རེད་བ། སེམས་ནི་རྣམ་པར་ཤེས་པའི་ཕུང་པོ་སྟེ། སེམས་ནི་ཟེར་ན། དེ་རེད། ས་བཅད་དོ། གཉིས་པ་སེམས་ནི་སྟེ། གཉིས་པ་སེམས་ཀྱི་རྒྱས་བཤད་ནི་ཟེར། སེམས་ནི་སྟེ། གཉིས་པ་སེམས་ཀྱི་རྒྱས་བཤད་ནི་ཟེར། གཉིས་པ་སེམས་ཀྱི་རྒྱས་བཤད་ནི། རྣམ་པར་ཤེས་པའི་ཕུང་པོ་སྟེ་ཟེར་ན། དེ་ནི་ཕུང་པོའི་སྐབས་སུ་རྣམ་ཤེས་ཀྱི་ཕུང་པོ་ཚང་མ་ད་ལྟའི་སེམས་ཟེར་བ་དེ་གི་རྒྱས་བཤད་རེད་ཟེར་བ་རེད། སེམས་ནི་ཟེར་ན་སེམས་ནི། ད་གཉིས་པ་སེམས་ཀྱི་རྒྱས་བཤད་ནི་ཟེར་བ་རེད། རྣམ་པར་ཤེས་པའི་ཕུང་པོ་སྟེ་ཟེར་ན་ཕུང་པོའི་སྐབས་སུ་དེ་ནི་རྣམ་ཤེས་ཀྱི་ཕུང་པོ་བཤད་པ་ཚང་མ་ད་ལྟའི་སེམས་ཟེར་བ་དེ་རྒྱས་བཤད་ཡིན་ཟེར་བ་རེད། རྣམ་པར་ཤེས་པའི་ཁམས་བདུན་ཏེ། ཁམས་ཀྱི་སྐབས་སུ་རྣམ་ཤེས་ཀྱི་ཁམས་བདུན་བཤད་པ་རེད། ཚང་མ་ད་ལྟའི་སེམས་དེ་གི་དེ་ནི་རྒྱས་བཤད་ཡིན་ཟེར་བ་རེད། ཡིད་ཀྱི་སྐྱེ་མཆེད་དུ་སྟེ། སྐྱེ་མཆེད་ཀྱི་སྐབས་སུ་ཡིད་ཀྱི་སྐྱེ་མཆེད་བཤད་པ་རེད། དེ་ཡང་ད་ལྟའི་སེམས་འདི་གི་རྒྱས་བཤད་ཡིན་ཟེར། མདོར་ན་འདི་ཚོ་ཚང་མ་ད་རྣམ་ཤེས་ཀྱི་ཕུང་པོ། རྣམ་ཤེས་ཁམས་བདུན། ཡིད་ཀྱི་ཚང་མ་གཉིས་པ་སེམས་ཞེས་པ་དེ་རྒྱས་བཤད་ཡིན་ཟེར་བ་རེད། ད་གསུམ་པ་ལ་ཐུག་པ་རེད་བ། སེམས་ལས་བྱུང་བའི་ཆོས་རྣམས་ནི་སྟེ། གསུམ་པ། སེམས་ལས་བྱུང་བའི་ཆོས་རྣམས་ནི་སྟེ། གསུམ་པ་སེམས་བྱུང་གི་རྒྱས་བཤད་ནི་ཟེར། སེམས་བྱུང་གི་རྒྱས་བཤད་ནི། ད་འདི་གཟུགས་དང་སེམས་དང་སེམས་ལས་བྱུང་བ་ཟེར། ད་སེམས་བྱུང་གི་རྒྱས་བཤད། སེམས་ལས་བྱུང་བའི་ཆོས་ནི་སེམས་བྱུང་གི་རྒྱས་བཤད་ག་རེ་རེད་ཟེར་ན། ཚོར་བའི་ཕུང་པོ་ཟེར་ན། དེ་ནས་ག་སོ་རེད་ད། ཕུང་པོ་བཤད་པའི་སྐབས་སུ་ཚོར་བའི་ཕུང་པོ་དང་གཅིག་དེ་ནས་འདུ་ཤེས་ཀྱི་ཕུང་པོ་དང་གཉིས། མཚུངས་པར་ལྡན་པའི་འདུ་བྱེད་ཕུང་པོ་སྟེ། ཨ་ནི་སེམས་བྱུང་49ཡོད་རེད། ཕུང་པོའི་སྐབས་སུ་འདི་ཚོ་ཚང་མ་ཨ་ནི་སེམས་བྱུང་གི་རྒྱས་བཤད་ཡིན་ཟེར་བ་རེད། ད་ཚོར་བའི་ཕུང་པོ་སྤྱི་བཏང་སེམས་བྱུང་51ཡོད་རེད་བ། ཚོར་བའི་ཕུང་པོ་གཅིག་འདུ་ཤེས་ཕུང་པོ་གཉིས་བྱས། དེའི་སྟེང་དུ་49བསྡོམས་51བྱས་རེད་བ། ཨ་ནི་ཁོ་གཉིས་ཟུར་དུ་ཁོ་གཉིས་རྙོག་དྲ་ཚ་བོ་ཡོད་པ་ཡིན་དུས་ཟུར་དུ་བཏོན་བཞག་པ་རེད། གཞན་མིན་ཚང་མ་མཉམ་དུ་བཤད་པ་རེད། བྱས་ཙང་ད་སེམས་བྱུང་གི་རྒྱས་བཤད་ག་རེ་རེད་ཟེར་ན། ཚོར་བའི་ཕུང་པོ་དང་འདུ་ཤེས་ཕུང་པོ་ཟེར་ན། སྔར་ཕུང་པོ་བཤད་པའི་སྐབས་ཚོར་བའི་ཕུང་པོ་དེ་ཡང་སེམས་བྱུང་གི་རྒྱས་བཤད་ཡིན། སྔར་ཕུང་པོ་བཤད་པའི་འདུ་ཤེས་ཀྱི་ཕུང་པོ་བཤད་པ་དེ་ཡང་སེམས་བྱུང་གི་རྒྱས་བཤད་ཡིན། མཚུངས་པར་ལྡན་པའི་འདུ་བྱེད་ཀྱི་ཕུང་པོ་སྟེ། སྔར་དེ་ནས་འདུ་བྱེད་ཀྱི་ཕུང་པོ་བཤད་པའི་སྐབས་སུ་སེམས་བྱུང་49བཤད་པར་ཚང་མ་ད་ལྟའི་སེམས་བྱུང་སེམས་ལས་བྱུང་བ་ཟེར་བའི་རྒྱས་བཤད་ཡིན་ཟེར་བ་རེད། ཨ་ནི་དེའི་སྟེང་དུ་ཆོས་ཀྱི་ཁམས་དང་སྐྱེ་མཆེད་ཕྱོགས་སྐྱེ་ཡིན་ནོ་སྟེ། ཡིན་ནོ་སྟེ། དེ་ནས་འདི་རེད། ཆོས་ཀྱི་ཁམས་དང་ཆོས་ཀྱི་སྐྱེ་མཆེད་བཤད་པའི་སྐབས་སུ་ཡོད་པའི་ཚོར་བ་དང་འདུ་ཤེས་དང་། དེའི་སྟེང་དུ་སེམས་བྱུང་49ཡོད་རེད། འདི་ཚོ་ཚང་མ་ད་ལྟའི་ས་བཅད་དབྱེ་བ་གསུམ་པ་སེམས་ལས་བྱུང་བ་ཟེར་བ་དེ་རྒྱས་བཤད་ཡིན་ཟེར་བ་རེད། འདི་བཤད་པ་རེད་བ། ད་ཆོས་ཀྱི་ཁམས་དང་སྐྱེ་མཆེད་ཕྱོགས་སྐྱེ་ཀྱང་ཡིན་ནོ་སྟེ། ཆོས་ཀྱི་ཁམས་དང་ཆོས་ཀྱི་སྐྱེ་མཆེད་བཤད་པའི་སྐབས་སུ་ཚོར་བ་ཡོད་རེད། འདུ་ཤེས་ཡོད་རེད། དེའི་སྟེང་དུ་སེམས་བྱུང་49ཡོད་རེད། འདི་ཚོ་ཚང་མ་བསྡོམས་བཞག་ན་གསུམ་པ་སེམས་ལས་བྱུང་བ་དང་ཞེས་པ་དེ་རྒྱས་བཤད་ཡིན་ཟེར་བ་རེད། འོ་ད་རྒྱས་བཤད་བཤད་པ་རེད་བ། དེ་རེད། ད་དེ་ནས་བཞི་པ་རེད་བ། དབྱེ་བ་བཞི་པ་དེ་ལྡན་པ་མ་ཡིན་པ་ནི་ཟེར། ལྡན་པ་མ་ཡིན་པ་ནི་སྟེ། ཨ་ནི་བཞི་པ་ལྡན་པ་མ་ཡིན་པ་འདུ་བྱེད་ཀྱི་རྒྱས་བཤད་རེད། ལྡན་པ་མ་ཡིན་པ་ནི་སྟེ། བཞི་པ་ལྡན་མིན་འདུ་བྱེད་ཀྱི་རྒྱས་བཤད་ནི་ཟེར་བ། རྒྱས་བཤད་ནི། ལྡན་པ་མ་ཡིན་པའི་འདུ་བྱེད་ཕུང་པོ་དང་ཟེར་ན། ཨ་ནི་ཕུང་པོ་བཤད་པའི་སྐབས་སུ། ཐོབ་པ་ལ་སོགས་ལྡན་མིན་འདུ་བྱེད་23བཤད་པར་དེ་རྣམས་དང་ཟེར། ལྡན་པ་མ་ཡིན་པའི་འདུ་བྱེད་ཕུང་པོ་སྟེ། ཕུང་པོ་བཤད་པའི་སྐབས་སུ་ཐོབ་པ་ལ་སོགས་པའི་ལྡན་མིན་འདུ་བྱེད་23བཤད་པར་དེ་དང་། ཨ་ནི་ཆོས་ཀྱི་ཁམས་དང་ཆོས་སྐྱེ་མཆེད་ཀྱི་ཕྱོགས་གཅིག་ཀྱང་ཡིན་ནོ་སྟེ། ཆོས་ཁམས་བཤད་པའི་སྐབས་དང་ཆོས་ཀྱི་སྐྱེ་མཆེད་བཤད་པའི་སྐབས་སུ་ཡོད་པའི་ལྡན་མིན་འདུ་བྱེད་ཡོད་རེད། དེ་ཚོ་ཚང་མ་བསྡོམས་ན། ཨ་ནི་ས་བཅད་དབྱེ་བ་བཞི་པ་ལྡན་མིན་འདུ་བྱེད་ཟེར་བ་དེ་རྒྱས་བཤད་ཡིན་ཟེར་བ་རེད། ད་ལྔ་པ་འདུས་མ་བྱས་ནི་སྟེ། སྔ་མ་འདུས་མ་བྱས་ཀྱི་རྒྱས་བཤད་བཤད་པར། སྔ་མ་འདུས་མ་བྱས་ཀྱི་རྒྱས་བཤད་བཤད་པ་ནི་ཟེར་བ་རེད། སྔ་མ་འདུས་མ་བྱས་ཀྱི་རྒྱས་བཤད་བཤད་པ་ནི། དེ་ནས་དེ་རེད། འདུས་མ་བྱས་ཀྱི་རྒྱས་བཤད་བཤད་པ་ནི། ཆོས་ཀྱི་ཁམས་དང་ཆོས་ཀྱི་སྐྱེ་ཕྱོགས་གཅིག་གོ་སྟེ། ཆོས་ཀྱི་ཁམས་བཤད་པའི་སྐབས་དང་ཆོས་ཀྱི་སྐྱེ་མཆེད་བཤད་པའི་སྐབས་སུ་ཡོད་པའི་འདུས་མ་བྱས་བརྒྱད་ཡོད་རེད། འདུས་མ་བྱས་བརྒྱད་པོ་དེ་ ད་ལྟ་དབྱེ་བ་སྔ་མ་འདུས་མ་བྱས་ཟེར་བ་དེ་རྒྱས་བཤད་ཡིན་ཟེར་བ་རེད། འོ་འདི་བར་དུ་ད་ལྟ་ཤེས་པར་བྱ་བ་ལ་ཤེས་པར་བྱ་བ་གི་ད་མཚན་ཉིད་དང་མཚན་གཞི་ཆ་ཚང་འདི་བར་དུ་བཤད་བཤད་པ་རེད། དཔེར་ན་ཤེས་པར་བྱ་བ། ཤེས་པར་བྱ་བའི་མཚན་ཉིད་གང་རེད། མཚན་གཞི་ག་རེ་ཡིན་ཟེར་དུས་ཨ་ནི་འདི་བར་དུ་ཤེས་པར་བྱ་བ་དེ་གི་མཚན་ཉིད་དང་ཤེས་པར་བྱ་བ་དེ་གི་མཚན་གཞི་པོ་ར་བཤད་ཚར་བ་རེད། ཤེས་པ། མདོར་བསྡུས་ན་ཤེས་པར་བྱ་བ་ལ་མཚན་གཞི་ལྔ་བྱུང་བ་རེད། གཟུགས་དང་སེམས་དང་སེམས་ལས་བྱུང་བ་དང་འདས་མ་འོངས་འདུས་བྱས་དང་འདུས་མ་བྱས་ལྔ། ཤེས་པར་བྱ་བ་ཟེར་ན་མཚན་ཉིད་ག་འདྲ་རེད་ཟེར་ན། སྤྱིར་ཤེས་པ་ཙམ་གྱིས་དམིགས་ཡུལ་དེ་ལ་སྤྱིར་ཤེས་པ་ཙམ་གྱིས་ཤེས་ཡ་ཡིན་པ། སྤྱིར་ཤེས་པ་ཙམ་གྱིས་ཧ་གོ་ཡ་ཡིན་པའི་ཡུལ་དེ་ལ་ཨ་ནི་ཤེས་པར་བྱ་བ་ཟེར་གྱི་རེད་ཟེར་བ་རེད། ད་འདི་བར་དུ་ས་བཅད་གཉིས་ཕྱིན་པ་རེད། ཨ་ནི་བསྡོམས་ནས་མཉམ་དུ་ཕྱིན་པ་རེད། མཚན་ཉིད་དང་མཚན་གཞི་མཉམ་དུ་ཕྱིན་པ་རེད། ད་གསུམ་པ་དགོས་པ་རེད། དྲི་བ་བཏང་བ་རེད་བ། ཤེས་པར་བྱ་བ་དེ་གི་མཚན་ཉིད་ག་རེ། ཤེས་པར་བྱ་བ་དེ་གི་མཚན་གཞི་ག་རེ། ཤེས་པར་བྱ་བ་དེ་གི་ཤེས་པར་བྱ་བ་གསུངས་པའི་དགོས་པ་ག་རེ་ཟེར་དུས་ཨ་ནི་ད་དགོས་པ་བཤད་པ་རེད། ད་འདི་བཤད་འགྲོ་དུས་སྐོར་ཤེས་མཁན་13ཡོད་རེད་བ། ཤེས་མཁན་13ཡོད་པ་ཡིན་དུས་ག་རེ་ཟེར་ན། མུ་སྟེགས་པའི་གི་བདག་དེ་ཤེས་མཁན་ཡིན། བདག་དེ་མཐོང་མཁན་ཡིན་ཟེར་བ་རེད། དེ་ཡི་ཞེན་ཆ་དེ་སྤོང་བར་བྱེད་པའི་ཆེད་དུ། ཤེས་མཁན་དེ་13དུ་མཐོང་མཁན་དེ་13དུ་མ་གཏོགས་བདག་རེད་མི་འདུག་སྙམ་སྟེ་བཤད་སོང་། དེའི་གི་ཨ་ནི་ཤེས་པར་བྱ་བ་གསུངས་པའི་དགོས་པ་བཤད་པ་རེད་ཟེར་བ། ད་དང་པོ་ཤེས་མཁན་13གྱི་ཡུལ་བཤད་པར། ཡུལ། ཤེས་མཁན་13གྱི་ཡུལ་13བཤད་འགྲོ་གི་ཡོད་རེད། ཡུལ་13བཤད་འགྲོ་དུས་སྐབས་ལ་ཤེས་མཁན་13བྱུང་སོང་བ་རེད། དེ་རེད་བ་དང་། ཡང་ཤེས་པར་བྱ་བ་རྣམས་ནི། ཡང་ཤེས་པར་བྱ་བ་རྣམས་ནི་སྟེ་ཟེར་བ། ཡང་ཤེས་པར་བྱ་བ་རྣམས་ནི་སྟེ། སྔར་མ་ཟད་གཞན་ཤེས་པར་བྱ་བ་13ཡོད་ཟེར་བ་རེད། ཤེས་པར་བྱ་བ་13ཡོད་ཟེར་བ་རེད། ག་རེ་རེད་ཟེར་ན། མོས་པས་ཤེས་པའི་སྤྱོད་ཡུལ་དང་སྟེ། དེ་ནི། ཚིག་གི་དོན་ཙམ་ཧ་གོ་བའི་སེམས་ཀྱི་དམིགས་ཡུལ་ལ་ཟེར་གྱི་རེད། ད་འདི། འདི་ནས་བཤད་པ་ནང་བཞིན་ཉར་ཤོག་མ་གཏོགས་འགྲེལ་པའི་ནང་ལ་ལམ་སང་སྟབས་བདེ་པོ་ཅིག་ཉར་ཐུབ་ཡ་ཅིག་རེད་མི་འདུག་ཨ་ནི། མོས་པས་ཤེས་པའི་སྤྱོད་ཡུལ་ཏེ། ཚིག་གི་དོན་ཙམ་ཧ་གོ་བའི་སེམས་ཀྱི་དམིགས་ཡུལ་ལ་མོས་པས་ཤེས་པའི་སྤྱོད་ཡུལ་ཟེར་བ་རེད། རིགས་པས་ཤེས་པའི་སྤྱོད་ཡུལ་ཏེ། རིགས་པ་ཡང་དག་ལ་བརྟེན་ནས་དོན་དེའི་སྐོར་ལ་ཐག་ཆོད་པའི་བསམ་བློའི་དམིགས་ཡུལ་དེ་ལ་རིགས་པས་ཤེས་པའི་སྤྱོད་ཡུལ་ཟེར་བ་རེད། རིགས་པས་ཤེས་པའི་སྤྱོད་ཡུལ་ཟེར་ན། རིགས་པ་ཡང་དག་ལ་བརྟེན་ནས་དོན་དེའི་སྐོར་ལ་ཐག་ཆོད་པའི་བསམ་བློའི་དམིགས་ཡུལ་དེ་ལ་རིགས་པས་ཤེས་པའི་སྤྱོད་ཡུལ་ཟེར་བ་རེད། རྣམ་པར་འཕྲོ་བ་མེད་པའི་ཤེས་པའི་སྤྱོད་ཡུལ་ཏེ། ཏིང་ངེ་འཛིན་གྱི་དམིགས་ཡུལ་ཟེར། ཏིང་ངེ་འཛིན་གྱི་དམིགས་ཡུལ་བྱས། ད་དམིགས་ཡུལ་གསུམ་ཕྱིན་པ་རེད་བ། མོས་པས་ཤེས་པའི་སྤྱོད་ཡུལ་ཏེ། ཚིག་གི་དོན་ཙམ་ཧ་གོ་བའི་སེམས་ཀྱི་དམིགས་ཡུལ་བྱས། རིགས་པས་ཤེས་པའི་སྤྱོད་ཡུལ་ཏེ། རིགས་པ་ཡང་དག་ལ་བརྟེན་ནས་དོན་དེའི་སྐོར་ལ་ཐག་ཆོད་པའི་བསམ་བློའི་དམིགས་ཡུལ་བཤད་པ་རེད། རྣམ་པར་འཕྲོ་བ་མེད་པའི་ཤེས་པའི་དམིགས་ཡུལ་ཏེ། ཏིང་ངེ་འཛིན་གྱི་དམིགས་ཡུལ་བྱས། ད་དམིགས་ཡུལ་བྱས། དེ་ནི། སོ་སོ་རང་གིས་རིག་པའི་སྤྱོད་ཡུལ་ཏེ། སྟོང་ཉིད་རྟོགས་པའི་སེམས་ཀྱི་དམིགས་ཡུལ་ཟེར་གྱི་རེད། སོ་སོ་རང་གིས་ཤེས་པའི་སྤྱོད་ཡུལ་ཏེ། སྟོང་ཉིད་རྟོགས་པའི་སེམས་ཀྱི་དམིགས་ཡུལ་བྱས། ཨ་ནི་གཞན་གྱིས་བདག་ཉིད་ཤེས་པའི་སྤྱོད་ཡུལ་ཏེ། གཞན་སེམས་ཤེས་པའི་སེམས་ཀྱི་དམིགས་ཡུལ་ཟེར་གྱི་རེད། གཞན་གྱིས་བདག་ཉིད་ཤེས་པའི་སྤྱོད་ཡུལ་ཏེ། གཞན་སེམས་ཤེས་པའི་སེམས་ཀྱི་དམིགས་ཡུལ་ལ་ཟེར་གྱི་རེད། འོག་མ་ཤེས་པའི་སྤྱོད་ཡུལ་ཏེ། བདེན་བཞིའི་སྐོར་དང་པོར་ཧ་གོ་བའི་སེམས་ཀྱི་དམིགས་ཡུལ་ལ་ཟེར་གྱི་རེད། འོག་མ་ཤེས་པའི་སྤྱོད་ཡུལ་ཏེ། བདེན་བཞིའི་སྐོར་དང་པོ་ཧ་གོ་བའི་སེམས་ཀྱི་དམིགས་ཡུལ་བྱས། གོང་མ་ཤེས་པའི་སྤྱོད་ཡུལ་ཏེ། བདེན་བཞིའི་སྐོར་རྗེས་སུ་ཧ། བདེན་བཞིའི་སྐོར། དེའི་རྗེས་སུ་ཧ་གོ་བའི་སེམས་ཀྱི་དམིགས་ཡུལ་ལ་ཟེར་གྱི་རེད། གོང་མ་ཤེས་པའི་སྤྱོད་ཡུལ་བྱས། ད་འོག་མ་ཤེས་པའི་སྤྱོད་ཡུལ་ཏེ། བདེན་བཞིའི་སྐོར་དང་པོ་ཧ་གོ་བའི་སེམས་ཀྱི་དམིགས་ཡུལ་བྱས། གོང་མ་ཤེས་པའི་སྤྱོད་ཡུལ་ཏེ། བདེན་བཞིའི་སྐོར། དེའི་རྗེས་སུ་ཧ་གོ་བའི་སེམས་ཀྱི་དམིགས་ཡུལ་ཟེར་གྱི་རེད། དེ། རྣམ་པར་སུན་འབྱིན་པ་ཤེས་པའི། རྣམ་པར་སུན་འབྱིན་པའི་ཤེས་པའི་སྤྱོད་ཡུལ་ཏེ་ཟེར་བ། སྤྱོད་ཡུལ་ཏེ། སྡུག་བསྔལ་བདེན་པ་ཧ་གོ་བའི་སེམས་ཀྱི་དམིགས་ཡུལ། ཀུན་ནས་མི་ལྡང་བ་ཤེས་པའི་སྤྱོད་ཡུལ་ཏེ། ཀུན་འབྱུང་བདེན་པ་ཧ་གོ་བའི་སེམས་ཀྱི་དམིགས་ཡུལ། མི་སྐྱེ་བ་ཤེས་པའི་སྤྱོད་ཡུལ་དང་སྟེ། འགོག་པའི་བདེན་པ་ཧ་གོ་བའི་སེམས་ཀྱི་སྤྱོད་ཡུལ། སེམས་ཀྱི་དམིགས་ཡུལ། ཤེས་པ་ཤེས་པའི་སྤྱོད་ཡུལ་ཏེ། ལམ་གྱི་བདེན་པ་ཧ་གོ་བའི་སེམས་ཀྱི་དམིགས་ཡུལ་བྱས། མཐར་ཐུག་པ་ཤེས་པའི་སྤྱོད་ཡུལ་ཏེ། དགྲ་བཅོམ་པའི་ཡེ་ཤེས་ དགྲ་བཅོམ་པའི་ཡེ་ཤེས་ཀྱི་སྐོར་ཧ་གོ་བའི་སེམས་ཀྱི་དམིགས་ཡུལ་བྱས། མཐར་ཐུག་པ་ཤེས་པའི་སྤྱོད་ཡུལ་ཏེ། དགྲ་བཅོམ་པའི་ཡེ་ཤེས་ཀྱི་སྐོར་ཧ་གོ་བའི་སེམས་ཀྱི་དམིགས་ཡུལ་བྱས། དེ་ནས་དོན་ཆེན་པོ་ཤེས་པའི་དོན་ཆེན་པོ་ཤེས་པའི་སྤྱོད་ཡུལ་གྱི་དོན་ཆེན་པོ་ཤེས་པའི་སྤྱོད་ཡུལ་གྱི་ཕྱིར་ཡང་ངོ་སྟེ། ཐེག་ཆེན་གྱི་ལམ་དང་འབྲས་བུའི་སྐོར་ཧ་གོ་བའི་སེམས་ཀྱི་དམིགས་ཡུལ་དང་ཨ་ནི་དམིགས་ཡུལ་13བྱུང་བ་རེད། དམིགས་ཡུལ་13བཤད་འགྲོ་དུས་གང་ལ་ཧ་གོ་མཁན་13ཐོན་པ་རེད། ད་འདི་ཐོན་འགྲོ་དུས་གང་ལ་ཧ་གོ་མཁན་དེ་ཁོང་ཚོ་རེད་འདུག་མ་གཏོགས་གཞན་དག་ཡོད་མ་རེད། དེ་ཡིན་དུས་གང་ལ་དེ་ནི་དགོས་པ་ཞོར་ལ་ཐོན་ཡོང་གི་རེད། བྱས་ཙང་ད་དགོས་པ་ག་རེ་རེད་ཟེར་ན། བདག་ལ་བཤད་པ་པོ་དང་མཐོང་བ་མངོན་པར་ཞེན་སྤང་བའི་ཕྱིར་རོ་སྟེ། བདག་ཟེར་མཁན་དེ་ཧ་གོ་མཁན། བདག་ཟེར་མཁན་དེ་མཐོང་མཁན་ཅིག་རེད་འདུག་སྙམ་པའི་ཞེན་ཆགས་སྤོང་བའི་ཆེད་དུ་ཨ་ནི་བཤད་པར་བྱ་བ་བསྟན་པ་རེད་ཟེར། བཤད་པར་བྱ་བ་ཟེར་ན་སངས་རྒྱས་གསུངས་པ་རེད་ཟེར་བ་རེད། ལགས་སོ།